ལྷན་རྒྱས་ཡོངས་ལ་འཚམས་འདྲི་ཞུ། ང་ཚོས་ཀྱི་ད་དེ་རིང་གི་རེས་གཟའ་མིག་དམར་གྱི་ཚན་རིག་འཛིན་གྲྭ་འདི་ལ་ད་སྔོན་མའི་གི་རང་ད་མ་ག་ལབ་རེད། སྔོན་མའི་གི་ད་བརྗོད་གཞི་ནང་མི་མ་ལག་ཡོད་ར། འདི་གི་རང་ད་མ་མུ་མཐུད་ནས་ཡིན་ར། ད་འདི་སྔོན་ལ་ང་རང་ཚོ་གི་ད་སྨན་རྫས་ཟེར་ན་ག་རེ་རེད། སྨན་རྫས་ཀྱི་དབྱེ་བ་ལ་ག་འདྲས་ཡོད་རེད། ད་ནང་བཞིན་གྱི་སྨན་རྫས་གློད་མཁན་གྱི་ཨ་ནི་སྨན་བུ་གཙོ་བོ་ཆེ་ཡ་དེ་ཚོ་གཟུགས་པོ་ནང་ལོགས་ལ་ག་བ་ག་བ་ཡོད་ཨ། དེ་ཚོ་སྐོར་ལ་ད་ང་ཚོ་གི་རོབ་ཙམ་ཞིག་ལྟ་ར། རོབ་ཙམ་ཞིག་ལྟ་རེད། ཨ་ནི་ང་རང་ཚོ་གི་ཀླད་པ་འོག་མ་ནས་སྨན་རྫས་ར། གློད་ཁོ་ར་releasing hormone དང་inhibiting hormone ལ་ནི་བཀག་འགོག་བྱེད་མཁན་དང་། ཨ་ནི་ཡང་སྨན་རྫས་གློད་མཁན་གྱི་སྨན་རྫས་དེ་འདྲ་ཅིག་རིགས་གཉིས་གློད་བཏང་དགོས་པ་དེ་འདྲའི་སྐོར་ལ་ལྟ་བ་རེད། ལྟ་ཚར་བ་རེད། ད་ནང་བཞིན་གྱི་ཨ་ནི་འདི་ཚོ་སྨན་རྫས་འདི་ཨ་ནི་ག་བ་ལ་ག་ལ་བྱ་བ་བྱེད་ཀྱི་ཡོད་ལབ་ན། ཨ་ནི་འདི་ག་ས། པི་ཅུ་སྨན་བུ་ལ་ར། པི་ཅུ་སྨན་བུ་དེ་ཡང་མདུན་མ་དང་རྒྱབ་ལ་ནི་གཉིས་ཡོད་ར། ཨ་ནི་མདུན་མ་འདི་ག་འདྲས་རེད། མདུན་མ་འདི་རྦད་ཁོ་རང་ད་glandular tissue ཡིན་པ་ཅིག་ར། ང་རང་ཚོ་གི་སྨན་རྫས་ཀྱི་རང་ཕུང་གྲུབ་ཅིག་གི་གྲུབ་བཞག་པ་ཅིག་རེད། འདི་ག་འདྲས་རེད་ལབ་ན། ང་རང་ཚོ་ད་མངལ་ལ་ཡོད་པའི་སྐབས་སུ་ཨ་ནི་ག་ལ་ང་ཚོ་GI tract གི་ཆ་ཤས་ཅིག་ར། ང་རང་ཚོ་གི་pharyngeal ང་རང་ཚོ་གི་ག་ར་གྲེ་བ་གི་ཨ་ནི་ཆ་ཅིག་ད་དེ་འདྲ་ཅིག་ཕུང་གྲུབ་ཅིག་ད་ཡར་འགྲོ་བྱས། ང་རང་ཚོ་གི་ཀླད་པའི་གི་sella turcica ལ་གདོང་གདོང་ཁ་ལ་ད་ལྐོག་གདོང་འདི་ནང་ལོགས་ལ་དེ་འདྲ་ཅིག་གནས་བྱས། ཨ་ནི་ག་རེ་མདུན་མ་དེ་ཆགས་ཡོད་ར། རྒྱབ་དེ་ཨ་ནི་ཁོ་རང་neurohypophysis ལབ་ནི་ར། ཁོ་རང་དབང་རྩ་གི་རང་ཆ་ཤས་ཆགས་བསྡད་ཡོད་རེད། འདི་བྱས་ཨ་ནི་ཁོ་རང་ཚོ་ནི་ད་སྨན་རྫས་ག་རེ་ག་རེ་གློད་ཡོད་པ་དེ་ང་རང་ཚོས་བལྟས་ཚར་བ་རེད། ད་ནང་བཞིན་ད་ང་རང་ཚོ་གི་དེ་རིང་ང་རང་ཚོ་སྨན་རྫས་ངེས་ཅན་ཅིག་གི་སྐོར་ལ་བལྟ་ཡ་ཡིན་ར། སྨན་རྫས་འདི་ཨ་ནི་growth hormone ཨ་ནི་ང་རང་ཚོ་གི་འཚར་ལོངས་ཀྱི་སྨན་རྫས། ང་རང་ཚོའི་གཟུགས་པོ་འདི་ད་ཆུང་དུས་ནས་བྱས་བྱས་ད་ང་རང་ཚོ་འཚར་ལོངས་ཆགས་ཀྱི་ཆགས་ཀྱི་འགྲོ་ཡོད་རེད། འཚར་ལོངས་ཆགས་ཡ་ལ་ཨ་ནི་ག་ལབ་ད་གྲོགས་ངན་འདྲ་བོ་ཅིག་ཕན་ཐོགས་མཁན་འདྲ་བོ་ཅིག་ད་རོགས་པ་བྱེད་མཁན་འདྲ་བོ་འདི་འཚར་ལོངས་ཀྱི་སྨན་རྫས་ཆགས་བསྡད་ཡོད་ར། འཚར་ལོངས་ཀྱི་སྨན་རྫས་འདི་ང་རང་ཚོ་གི་ད་ག་ལབ་ད་ཁོ་རང་ཚོ་ཨ་ནི་པི་ཅུ་སྨན་བུ་མདུན་མ་ད་འདི་རྒྱབ་དེར་ད་འདི་མདུན་མ་དེར་ད་པི་ཅུ་སྨན་བུ་མདུན་མ་གི་ཨ་ནི་acidophilic ལབ་ནི་ར། ཕྲ་ཕུང་སྐྱུར་རྫས་ལ་དགའ་མཁན་གྱི་ཕྲ་ཕུང་འདི་འདྲ་ཅིག་གི་རིགས་ཅིག་ཡིན་པ་བྱས། འདི་ལ་ག་རེ་ལབ་ན་somatotroph ལབ་ར། འདི་ནི་མར་གློད་བཏང་གི་ཡོད། ད་འདི་ཕྲ་ཕུང་འདི་ལ་ག་རེ་ལབ་ན། somatotroph ལབ་ནས་འདི་འདྲ་ཅིག་ཕྲ་ཕུང་ཅིག་ཡོད་རེད་ཡ། འདི་ནི་མར་ག་རེ་གློད་བཏང་གི་ཡོད་ལབ་ན། ང་རང་ཚོ་གི་growth hormone ལབ་ནས་ར། འཚར་ལོངས་ཀྱི་སྨན་རྫས་འདི་གློད་བཏང་ཡོད་རེད། འདི་གློད་བཏང་ཡ་ལ་ད་སྐུལ་རྐྱེན་མང་པོ་ཞིག་དགོས་ཡོད་རེད། ང་རང་ཚོ་གི་གཟུགས་པོའི་ནང་ལོགས་ལ། སྐུལ་རྐྱེན་འདི་ག་རེ་ག་རེ་ཡོད་ལབ་ན། ང་རང་ཚོ་ལ་དང་པོ་འདི་ད་ཁོ་རང་གློད་བཏང་ཡ་གི་ཆེད་དུ་ལ་ད་སྐུལ་མ་བཏང་མཁན་ག་ལབ་ད་growth hormone འདི། འདི་ནི་མར་ད་growth hormone གློད་ཡོད་རེད་བ། ང་རང་ཚོའི་growth hormone འདི་གློད་ཡ་འདི་ལ་ག་རེ་ག་རེ་དགོས་རེད་ལབ་ན། ང་རང་ཚོའི་སྐུལ་རྐྱེན་འདི། སྐུལ་རྐྱེན་ལ་ཆ་བཞག་པ་ཡིན་ན་stimulus ལབ་ར། ག་རེ་ག་རེ་དགོས་ཡོད་རེད་ལབ་ན། དང་པོ་འདི་ལ་སྐྱུར་རྫས། དང་པོ་འདི་ལ་ང་རང་ཚོ་གི་ཁྲག་ནང་ལོགས་ལ་ར། ཁྲག་ནང་ལོགས་ལ། ཁྲག་ནང་སྐྱུར་རྫས་ཀྱི་ཚད་འདི་ཉུང་བ། amino acid གི་ཚད་འདི་ཉུང་ཉུང་ཞེ་པོ་ཅིག་ཡོད་པ་བྱས། འོང་ད་མང་པོ་ཡོད། འཁྲུག་ཤི། ཚད་འདི་མང་པོ་ཡོད་པ་དང་། གཉིས་པ་དེ་ཨ་ནི་glucose། glucose གི་ཚད་འདི་ཨ་ནི་ག་རེ་ཉུང་བ་ཡོད་པ་བྱས། གསུམ་པ་དེ་fatty acid། ཚིལ་ལྡན་སྐྱུར། fatty acids ཚོ་ཁྲག་ནང་ལོགས་ལ་ཉུང་བ་ཡོད་པ་བྱས། ཨ་ནི་བཞི་པ་དེ་ག་རེ་ལབ་ན། ང་རང་ཚོ་གི་ལུས་རྫས་འདི་འདྲ་བཙལ་བ་ཡིན་ན། ཨ་ནི་growth hormone འདི་ཨ་ནི་འོ་ཡ། ད་ང་རང་ཚོ་གི་ད་growth hormone གློད་ཡས་ལ་ཨ་ནི་སྐུལ་རྐྱེན་འདྲ་བོ་ཞིག་ག་རེ་ག་རེ་ཆགས་འདུག་ལབ་ན། ང་རང་ཚོ་གི་ཁྲག་ནང་ལོགས་ལ་སྐྱུར་རྫས་ཀྱི་ཚད་དེ་མཐོ་བོ་ཞེ་དྲག་ཡོད་པ་བྱས། ད་ནང་བཞིན་གྱི་ཨ་ནི་glucose གི་ཁྲག་ནང་ལོགས་ཀྱི་glucose གི་ཚད་དེ་ཡང་ཚད་གཞི་དེ་ཡང་ཨ་ནི་ཉུང་ཉུང་ཅིག་བྱས། ད་ནང་བཞིན་གྱི་ཨ་ནི་fatty acid གི་ཚད་དེ་ཡང་ཁྲག་ནང་ལོགས་ལ་ཉུང་ཉུང་ཡོད་པ་བྱས། ང་རང་ཚོའི་ལུས་རྩལ་རྩེ་བ་དང་དེ་འདྲ་བྱེད་པ་ཡིན་ན་ཡང་ཨ་ནི་ཁོ་རང་ལ་སྐུལ་མ་བཏང་གི་ཡོད། ད་དེ་growth hormone གློད་ཡས་ཀྱི་སྐུལ་མ་བཏང་བ་ཞིག་དེ་འདྲ་ཅིག་ད་སྐུལ་རྐྱེན་དེ་འདྲ་འདྲ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ང་རང་ཚོ་གི་ད་growth hormone ཁོ་ ཁོ་རང་འདི་སོ་མ་ཊོ་ཊོབ་འདི་སུ་གི་ག་ལབ་རེད། སུའི་གི་ད་འདི་སྐུལ་རྐྱེན་བཏང་གི་ཡོད་རེད། འདི་ཁོ་རང་ཚོ་ད་གཟུགས་པོའི་གི་སྤྱི་བཏང་གི་ག་རེ་ག་རེ་གི་ཚང་དགོས་ཀྱི་ཡོད་མེད་ཅིག་ར། ཁོ་རང་ག་ལབ་རེད། སི་ཊི་མུ་ལེ་ཊི་བྱ་ཡ་ཆེད་དུ་ལ། ཁོ་རང་ལ་ཡང་གྷོ་རོ་ཐི་ཧོར་མོན་གློད་མཁན་འདི་གློད་ཡ་ཆེད་དུ་ལ་ཨ་ནི་ཧའི་པོ་ཐ་ལ་མ་སི་ར། ཀླད་པ་འོག་མ་ནི་ག་རེ་དགོས་ཡོད་ལབ་ན་ང་རང་ཚོ་གི་growth hormone releasing hormone ལབ་ར། Growth hormone releasing hormone, GHRH། ཁོ་རང་འདི་ཁོ་རང་གི་བྱེད་བྱས་ཁོ་རང་གློད་བཏང་གི་ཡོད་ར། འདི་ནི་མ་ད་སྨན་རྫས་འདི་ཉེས་ཅན་འདི་གློད་བཏང་ཡས་ཅིག་ཆགས་ཡོད་ར། འདི་གློད་བཏང་མཁན་འདི་གི་ཨ་ནི་དབང་རྩ་ཕྲ་ཕུང་འདི་མིང་ག་རེ་ལབ་ན་ཨར་ཀུ་ཨེཊ་ལབ་རེད། ཨར་ཀུ་ཨེཊ་ལབ་ན་མིང་ཡིན་རྒྱུ་ད་འདི་གཞུ་ནང་བཞིན་གྱི་གཞུ་དབྱིབས་ཀྱི་དབང་རྩ་ཟེར་གྱི་འདུག་ར། ཨར་ཀུ་ཨེཊ་ནིའུ་ཀི་ལི་ཡ་སི་དེ་ཚོ་གིས་གློད་བྱས་ག་རེ་གློད་ཡོད་རེད། GHRH, growth hormone releasing hormone ན་དེ་འདྲ་ཅིག་གློད། འདི་ཨ་ནི་ག་ནས་རྒྱུན་འགྲུལ་རེད། ང་ཚོ་གི་ hypothalamic hypophyseal portal system ལབ་ན་ར། འདི་ན་ང་རང་ཚོ་ཁྲག་རྩ་ཡོད་ར། ཁྲག་རྩ་གི་བརྒྱུད་བྱས་ག་བ་ལ་སླེབས་ཡོད་ལབ་ན་སོ་མ་ཊོ་ཊོབ་ལ་སླེབས་ཡོད། སོ་མ་ཊོ་ཊོབ་ལ་སླེབས་ནི་ཁོ་རང་ལ་ག་རེ་ཡོད་ལབ་ན་ཨ་ནི་སྣེ་ལེན་པ་ཉེས་ཅན་དེ་ཚོ་ཡོད་ར། སྣེ་ལེན་པ་དེ་ཚོ་ཡོད་པ་བྱས། སྣེ་ལེན་པ་དེ་ཚོ་ལ་མཐུད་བྱས་ཨ་ནི་ག་རེ་བྱེད་ཡོད་ལབ་ན་ང་རང་ཚོ་གི་འཚར་ལོངས་ཀྱི་སྨན་རྫས་འདི་གློད་ཡ་ལ་དེ་འདྲ་ཅིག་གྲོགས་ཀྱི་ཡོད་རེད། ཨ་ནི་ང་ཚོ་ཡི་ད་ཁོ་རང་འདི་ཚོ་ཡོད་པ་བྱས། འདི་ཚོ་གི་སྐུལ་རྐྱེན་ཞིག་སྤྲད། འདིའི་སྒང་ལ་ཨར་ཀུ་ཨེཊ་ཀྱི་ཡང་ད་ག་ལབ་རེད། ཨར་ཀུ་ཨེཊ་ཀྱི་ཡང་ཨ་ནི་འདི་འདྲ་ཅིག་ད་growth hormone releasing hormone ཅིག་སླེབས་དུས་ཙམ་པ་ལ་ཁོ་རང་གི་ཨ་ནི་སྣེ་ལེན་པ་ལ་འདི་ཚོ་growth hormone releasing hormone མཐུད། ཁོ་རང་ལ་ག་རེ་བྱས་ཡོད་ལབ་ན་ཕབ་བཤུ་དང་ཕབ་སྒྱུར་ལབ་ནས་ཆགས་བྱས། ཨ་ནི་སྤྲི་རྫས་ཉེས་ཅན་ཅིག་ག་རེ་རེད་ལབ་ན་growth hormone ལབ་ནས་འདི་འདྲ་ཅིག་གློད་བཏང་གི་ཡོད་ར། འདི་གློད་པ་འདི་ཨ་ནི་ང་རང་ཚོ་གཟུགས་པོའི་ནང་ལོགས་ལ་ག་བ་ག་བ་འགྲུལ་ལབ་ན་ང་རང་ཚོ་གི་ཁྲག་གི་བརྒྱུད་ནས། ཁྲག་གི་བརྒྱུད་ནས་འགྲུལ་ར། ད་ང་རང་ཚོ་གཟུགས་པོའི་ནང་ལོགས་ལ་ཁྲག་གི་བརྒྱུད་ནས་འདི་trace amount ལ་ཉུང་ཉུང་ཅིག་ནང་ལོགས་ནས་ཁྲག་གི་མཉམ་དུ་འདྲེས་བྱས་འགྲུལ་ཡོད་ར། ཨ་འདི་ག་བ་ལ་གནས་ཡོད་ལབ་ན་ང་རང་ཚོ་གི་མཆིན་པ་ལ་སླེབས་ཡོད་རེད། གཅིག་འདི་ཁ་ཤས་ཅིག་མཆིན་པའི་ནང་ལོགས་སླེབས་ཡོད་རེད། མཆིན་པ་ལ་སླེབས་དུས་ཙམ་པ་ལ་ང་རང་ཚོ་གི་ཨ་ནི་མཆིན་པ་ལ་ཁོ་རང་ལ་ཡང་ག་རེ་growth hormone གི་སྣེ་ལེན་པ་ཉེས་ཅན་དེ་ཚོ་ཡོད་རེད་ཡ། དེ་ཚོ་སྣེ་ལེན་དེ་ཚོ་གི་ཨ་ནི་growth hormone འདི་ག་ལབ་རེད། ད་མཐུད་བྱས་ཁོ་རང་གི་སྐྱི་མོ་ལ་ག་རེ་འགྱུར་བ་ཞིག་ཐེབས་ཀྱི་ཡོད་རེད་ཡ། འདི་འགྱུར་བ་འདི་ཐེབས་ནས་ཨ་ནི་ག་ལབ་རེད། Janus kinase ལབ་མཁན་གྱི་སྨན་རྫས་ཤིག་འདུག་ར། འདི་གི་བྱས་བྱས་ཨ་ནི་ག་ལབ་རེད། འདི་signal transducer and activator of transcription ནི་ད་གཙོ་བོ་འདི་ད་ཕབ་བཤུ་བྱེད་མཁན་གྱི་ག་ལབ་རེད། ད་ཕབ་བཤུ་བྱེད་ལ་ག་བ་འགྲོ་ར། ང་རང་ཚོ་གི་འདི་ལ་འགྲོ་ར། ང་རང་ཚོ་གི་ད་ལྟེ་སྙིང་ལ་འགྲོ་དགོས་ཀྱི་ཡོད་ར། ནིའུ་ཀི་ལི་ཡ་སི་ནང་ལོགས་ལ་ཀྲོ་མོ་སོམ་གྱི་མཉམ་དུ་ག་ལབ་རེད། ད་ཇིན་ཇེ་ནེ་ཊིག་འདི་ཚོ་མཉམ་དུ་མཐུད་དགོས་དུས་ཙམ་པ་ལ་ཨ་ནི་ག་རེ་བྱེད་ཡོད་རེད། ཨོ་ཡ། ཨ་ནི་འདི་ཚོ་ག་རེ་བྱེད་ཡོད་ལབ་ན་ཨེག་ཊི་ཝེ་ཊི་བྱེད་ཡོད་རེད་ཡ། འདི་ཚོ་ག་རེ་ད་growth hormone འདི་མཆིན་པའི་གི་ཨ་ནི་སྣེ་ལེན་པ་མཐུད། སྣེ་ལེན་པ་འདི་ཚོ་གི་ཨ་ནི་JAK དང་ཨ་ནི་STAT ལ་འདི་ཚོ་ག་རེ་བྱེད་རེད། ཨེག་ཊི་ཝེ་ཊི་བྱེད་ཡོད། འདི་ཚོ་གི་ག་རེ་བྱེད་ཡོད་ལབ་ན་ཨ་ནི་ཁོ་རང་ལྟེ་སྙིང་ལ་འགྲོ་བྱས། ལྟེ་སྙིང་ལ་འགྲོ་ནས་ཨ་ནི་ཊ་རན་སི་ཀི་རིབ་ཤན་བྱེད་ཡོད་རེད་ཡ། ཕབ་བཤུ་བྱེད། ཕབ་བཤུ་འདི་ཨ་ནི་ག་རེ་བྱེད་རེད། mRNA ཅིག་ཆགས་ཡོད་རེད། ང་རང་ཚོ་གི་འདི་ནས་མ། ཁོ་རང་ནང་ལོགས་ལ་ག་རེ་བྱས་ཡོད་ལབ་ན་ད་growth hormone འདི་དེ་ལ་མཐུད་བྱས། Growth hormone མཐུད་ནས་ཨ་ནི་JAK ལབ་མཁན་འདི་ཀའི་ནེ་སི་ད་ཨེན་ཛའིམ་ཅིག་རེད་བ། ཨེན་ཛའིམ་འདི་གིས་ཨ་ནི་ཕོ་སི་ཕོ་རི་ལེ་ཊི་བྱེད། སུ་ལ་བྱེད་རེད། STAT ལབ་ནས་ཡང་ཁོ་རང་སྤྲི་རྫས་ཅིག་ཆགས་དུས་སྤྲི་རྫས་འདི་ཨ་ནི་ག་པར་འཛུལ་རེད། ང་རང་ཚོ་གི་ལྟེ་སྙིང་ལ་འགྲོ་བྱས། ལྟེ་སྙིང་ལ་འགྲོ་ནས་ཨ་ནི་ཁོ་རང་ཊ་རན་སི་ཀི་རིབ་ཤན་ཆགས་བྱས་mRNA ངེས་ཅན་ཆགས་ཡོད་རེད་བ། mRNA འདི་གིས་རའི་བོ་ཕྲ་གཟུགས་ལ་ར། རའི་བོ་སོམ་ལ་འགྲོ་ནས་ཨ་ནི་ག་རེ་བཟོས་ཡོད་ལབ་ན་ང་རང་ཚོ་གི་ག་ལབ་རེད། འདི་བཟོས་ཡོད། Insulin like growth factor ལབ་ནས་ར། འདི་འདྲ་ཅིག་རྫས་ཅིག་བཟོས་ཡོད། འདི་རྫས་འདི་ད་ག་རེ་བྱས་ཡོད་ལབ་ན་ང་རང་ཚོའི་འདི་རྫས་འདི་གིས་ང་རང་ཚོ་གི་རུས་པ་དང་ཨ་ནི་ཤ་གནད་ཀྱི་ཕུང་གྲུབ་དེ་ཚོ་ལ་ཨ་ནི་ཁོ་རང་ད་ང་རང་ཚོ་གི་གཟུགས་པོ་རིང་ཚད་རྒྱས་ལབ་ཡ་འདི་གཙོ་བོ་འདི་ང་རང་ཚོའི་ད་རུས་ཁོག་དང་ད་ཤ་འདི་ཆགས་བསྡད་ཡོད་ར། བྱས་ཙང་འདི་ལ་ད་མ་ག་ལབ་རེད། ཁོ་རང་ད་བོངས་ཚད་དང་དེ་ག་ནང་བཞིན་གྱི་རིང་ཚད་ལ་རྒྱས་ཡས་ཀྱི་འདི་འདྲ་ཅིག་རོགས་པ་བྱས་ཡོད་རེད། ཨ་ནི་དང་ཤོས་ང་ཚོ་ད་རུས་པའི་གི་ཕུང་གྲུབ་ལ་ལྟ་འོ་ར། རུས་པའི་གི་ཕུང་གྲུབ་ལ། རུས་པའི་གི་ཕུང་གྲུབ་ལ་ང་རང་ཚོའི་དམིགས་བསལ་གྱི་ག་རེ་ཆགས་འདུག་ལབ་ན་ང་རང་ཚོ་གི་རུས་པའི་ནང་ལོགས་ལ་ད་ཕྲ་ཕུང་ཨོ་སི་ཊི་ཡོ་བྷ་ལཱསི་དང་ཨོ་སི་ཊི་ཡོ་ཀི་ལཱསི་ལབ་ནས་ཡོད་རེད་བ། འོ་དེ་ཚོ་གཉིས་ཨ་ནི་ག་རེ་རེད། ཁོ་ཚོ་གཉིས་ཀྱི་ད་བྱ་བ་བྱེད་དེ་ལ་ཨ་ནི་ག་ལབ་རེད། ད་ཁོ་རང་ཚོ་གི་རོགས་པ་བྱེད་ཡོད་རེད། ད་མགྱོགས་པོ་ལས་ཀ་མགྱོགས་པོ་བྱེད་ཅིག་དེ་འདྲ་བྱེད་པ་བྱས། ཨ་ནི་ག་རེ་བྱེད་ཡོད་ལབ་ན། ད་ག་ནང་བཞིན་གྱི་ཨ་ནི་ཁོ་རང་ཚོ་ཡི་ད་ ཨ་ནི་རུས་པའི་ནང་ལོགས་ལ་ཀོ་ལེ་ཇེན་ལབ་ཡོད་ར། ང་རང་ཚོ་གི་ཀོ་ལེ་ཇེན་འདི་ག་རེ། མཐུད་སྦྱོར་གྱི་ཕུང་གྲུབ་ཞིག་གི་རིགས་ཅིག་ཆགས་བསྡད་ཡོད་ར། འདི་ཕུང་གྲུབ་དེ་ཡང་ཨ་ནི་ག་ལབ་དགོས་རེད། བཟོ་ཡས་ལ་བཟོ་སྐྲུན་བྱེད་ཡས་ལ་ཕན་ཐོགས་ཀྱི་ཡོད་རེད། ཨ་ནི་གཞན་པ་ཅིག་ག་རེ་ཆགས་འདུག་ལབ་ན། ང་རང་ཚོ་གི་ད་ང་རང་ཚོ་ཕྲུ་གུ་ཆུང་ཆུང་ཡིན་དུས་ཙམ་པ་ལ་ག་རེ་ཡོད་ལབ་ན། ང་རང་ཚོ་གི་རུས་ཁོག་དེ་ཡང་ལོང་བོན་ལབ་ར། ང་རང་ཚོ་གཟུགས་པོའི་གི་རུས་ཁོག་རིང་བ་དེ་ཚོ་གི་ཨ་ནི་སྣེ་དེ་ཚོ་ལ་སྣེ་གཉིས་ཆ་ལ་ག་རེ་ཡོད་ལབ་ན། ང་རང་ཚོ་གི་ཨེ་པི་ཕའི་སེལ་པི་ལེཊ་ལབ་ར། ཨེ་པི་ཕའི་སེལ་པི་ལེཊ་འདི་ག་རེ་ཆགས་འདུག་ལབ་ན། ཁོ་རང་གཞན་པ་དེ་ཚོ་ཚང་མ་རུས་ཁོག་རང་བྱས། འདི་ག་རེ་ཆགས་འདུག་ལབ་ན། ཕྲུམ་རུས་ཆགས་འདུག་དམིགས་བསལ་གྱི་ར། ཕྲུམ་རུས། ཀར་ཊི་ལེཇ་ལབ་ར། ཀར་ཊི་ལེཇ་ཆགས་འདུག་ཀར་ཊི་ལེཇ་འདི་ག་ལེ་ག་ལེ་ག་རེ་ཆགས་ཡོད་ལབ་ན། ཨ་ནི་ག་ལབ་ད་རུས་ཁོག་ཆགས་ཡོད་ར། ནམ་རྒྱུན་ནི་ར། རུས་པ་ཆགས་ཡོད་ར། རུས་པའི་གི་ཕུང་གྲུབ་ཅིག་ལ་འགྱུར་འགྲོ་ཡོད། ད་ཕྲུམ་རུས་ཀྱི་ཕུང་གྲུབ་འདི་རུས་པའི་གི་ཕུང་གྲུབ་ཅིག་ལ་འགྱུར་འགྲོ་ཡ་ཅིག་ཆགས་ཡོད་ར། འདི་ལ་ག་རེ་ལབ་ན། ཨ་ནི་ཀར་ཊི་ལེཇ་གི་ཨ་ནི་ག་ལབ་ད་ཀར་ཊི་ལེཇ་གི་ཨ་ནི་ག་ལབ་རེད། ཕྲ་ཕུང་འདི་ཚོ་ལ་ག་རེ་ལབ་འདུག་ལབ་ན། ཀོན་ཌྲོ་སའིཊ་ལབ་ར། ཀོན་ཌྲོ་སའིཊ་འདི་ཨ་ནི་མང་པོ་བསྐྲུན་ཡ་ཁོ་རང་ཚོ་པོ་ལོ་རི་ཕེ་རེཊ་ལབ་ར། ང་རང་ཚོ་གི་ད་ཚད་འདི་མར་དཔེ་རྒྱས་འགྲོ་ཡ་ཅིག་ད་ཌི་བི་ཞན་ག་ལབ་ད་མང་པོ་ཞེ་པོ་ཅིག་ད་ཁོ་རང་ཚོ་གི་ཚད་འདི་མང་པོ་ཞེ་པོ་ཅིག་ཆགས་ཡོད་བྱས། ཨ་ནི་འདི་འདྲ་ཆགས་ཀྱི་ཆགས་ཀྱི་ག་རེ་བྱེད་ཡོད་རེད། ཁོ་རང་ད་འདི་ནས་མར་ག་ལབ་ད་ཀར་ཊི་ལེཇ་འདི་ག་ལེ་ག་ལེ་མང་རུ་མང་རུ་འགྲོ་བྱས། ཨ་ནི་བསགས་ཀྱི་བསགས་ཀྱི་འགྲོ། ཨ་ནི་འདི་ག་ལེ་ག་ལེ་ག་རེ་ཆགས་ཡོད་རེད། རུས་ཁོག་ལ་འགྱུར་འགྲོ་ཡོད་ར། བྱས་ཙང་ཁོ་རང་གི་འདི་གི་རིང་ཚད་འདི་ཡར་ཡར་ཡར་འགྲོ་བྱས། ཨ་ནི་ང་རང་ཚོ་ད་ག་ལབ་ད་ལོ་དེ་ཆེ་རུ་འགྲོ་དུས་ཙམ་པ་ལ་ཁོ་རང་ཕྲུམ་རུས་དེ་ཡང་ཨ་ནི་ག་ས་དེ་ད་ག་ལེ་ག་ལེ་རུས་ཁོག་ཆགས་བྱས། ང་རང་ཚོ་གི་ད་གཟུགས་པོའི་ཨ་ནི་རིང་ཚད་མ་རྒྱས་པ་ཅིག་ཆགས་ཀྱི་འདུག་ང་རང་ཚོ་ད་གཟུགས་པོའི་ག་ལབ་ད་ལོ་ཚད་ཟིན་པའི་རྗེས་ལ་ང་རང་ཚོ་ཡི་ད་གཟུགས་པོ་ཚ་རེག་མེད་སྐྱོ་ཅིག་ཆགས་ཀྱི་འདུག་འོ་དེ་ད་འདི་འདྲ་ཅིག་ཆགས་ཡོད་རེད། འདི་ཕྲུམ་རུས་ཀྱི་དེ་རྫོགས་པ་བྱས་ར། ཆུང་དུས་སྐབས་ལ་འདི་ཕྲུམ་རུས་འདི་ད་རུས་ཁོག་རུས་པ་འདི་ཕྲུམ་རུས་ཡིན་པ་བྱས། ཨ་ནི་ཁོ་རང་ཚོ་ག་རེ་བྱས་རེད། ག་ལེ་ག་ལེ་ད་རུས་ཁོག་ཆགས་བྱས་འདི་འདྲ་ཆགས་ཡོད་རེད། འདི་ང་རང་ཚོའི་ད་རུས་པའི་ལ་རུས་པའི་གི་ཕུང་གྲུབ་ལ་ག་རེ་ཆགས་ཡོད་པ་ཅིག་ག་ལབ་རེད། ད་མདོར་བསྡུས་ཤིག་ཡིན་ར། ཨ་ནི་ད་ང་རང་ཚོ་ཤ་གནད་ལ་ཆ་མཚོན་པ་ཡིན་ན། ཨ་ནི་ཤ་གནད་ཀྱི་ཕུང་གྲུབ་ལ་ག་རེ་ཆགས་ཡོད་འདུག་ལབ་ན། ང་རང་ཚོ་གི་ད་ཁོ་རང་ཚོ་ཨ་ནི་དེ་ལ་ཡང་ཁོ་རང་ཚོ་གི་ཡང་མཐུད་སྦྱོར་ག་ལབ་ད་སྣེ་ལེན་པ། སྣེ་ལེན་པ་དེ་ཚོ་ཡོད་པ་བྱས་ར། རི་སེབ་ཊར་མོ་ལི་ཀིའུལ་སི་ཡོད་པ་བྱས། ཁོ་རང་ཚོ་གི་སྐྱི་མོ་ལ་ཡོད་ར། ང་རང་ཚོ་གི་ཤ་གནད་ཀྱི་ཕུང་གྲུབ་དེ་ཚོ་ཤ་གནད་ཀྱི་ཕྲ་ཕུང་དེ་ཚོ་ལ་ཨ་ནི་སྣེ་ལེན་པ་ཡོད་པ་བྱས། སྣེ་ལེན་པ་འདི་ལ་ཡང་ཨ་ནི་ག་རེ་བྱེད་ཡོད་ལབ་ན། ང་རང་ཚོ་གི་ཕབ་བཤུ་དང་ཕབ་སྒྱུར་གྱི་ཐོག་ནས་ཨ་ནི་སྤྲི་རྫས་ངེས་ཅན་དེ་ཚོ་བཟོས་ཡོད་འདུག་ར། འདི་བཟོ་ཡས་དེ་ལ་ཐོག་མ་ག་རེ་བྱེད་ཡོད་ལབ་ན། ཨ་ནི་ག་རེ་ར། ཁོ་རང་འདི་དེ་ལ་མཐུད་ནས་ག་རེ་བྱེད་ཡོད་ལབ་ན། སྤྲི་རྫས་ཁ་ཤས་ཤིག་བཟོས་ཡོད་འདུག་ར། ང་རང་ཚོ་གི་ད་འདི་འགྲོ་སྟངས་གཅིག་པ་གཅིག་རྐྱང་ར། ཕབ་བཤུ་དང་ཕབ་སྒྱུར་གྱི་འདི་mRNA དང་འདི་གི་བྱས་ནས་ཨ་ནི་ག་ལབ་ར། ད་སྤྲི་རྫས་ངེས་ཅན་ཞིག་བཟོས་ར། སྤྲི་རྫས་དེ་ཚོ་གི་ག་རེ་བྱེད་ཡོད་ལབ་ན་ཡང་ག་ལབ་ར། ཅེ་ནལ་ཁ་ཤས་ཁ་ཕྱེ་གི་འདུག་རྒྱུ་ལམ་འདི་ཚོ་ཁ་ཕྱེ་གི་འདུག་ར། རྒྱུ་ལམ་འདི་ཚོ་ཁ་ཕྱེ་དུས་ཙམ་པ་ལ་ཨ་ནི་ང་རང་ཚོའི་གཟུགས་པོའི་ནང་ལོགས་ད་ལྟ་ག་རེ་ཡོད་རེད། སྐྱེ་ལྡན་གྱི་རྫས་འདི་ར། ཨ་མི་ནོ་ཨེ་སིཌ་ལབ་ར། འདི་གི་ཚད་འདི་དཔེ་མཐོ་བོ་ཡོད་ར། འདི་ཚོ་ཨ་ནི་ག་རེ་ག་ལབ་ར། ཤ་གནད་ཀྱི་ཕུང་གྲུབ་ནང་ལོགས་ལ་བཅུག་དུས་འདི་ག་རེ་རྒྱུ་ལམ་འདི་ཚོ་ར། ཅེ་ནལ་འདི་ཚོ་ཁ་ཕྱེ་བྱས། ཨ་ནི་ཨ་མི་ནོ་ཨེ་སིཌ་འདི་ཚོ་ནང་ལོགས་ལ་འཛུལ་བཅུག་པ་བྱས། ཨ་ནི་ཨ་མི་ནོ་ཨེ་སིཌ་འདི་ག་རེ་རེད། ང་རང་ཚོ་གི་སྤྲི་རྫས་ཀྱི་ད་ཨ་མི་ནོ་ཨེ་སིཌ་འདི་ཚོ་ག་ལབ་མཐུད་པའི་རྗེས་ལ་ང་རང་ཚོ་སྤྲི་རྫས་ཆགས་ཡོད་ར། ང་རང་ཚོ་གི་སྤྱིར་བཏང་གི་ཤ་གནད་ལ་ཆ་མཚོན་པ་ཡིན་ན། ང་རང་ཚོ་སྔོན་མ་ད་སྔོན་མ་གི་འདི་ལ་འགྲོ་ཚར་རེད། ང་རང་ཚོ་གི་ཤ་གནད་ཀྱི་ཕུང་གྲུབ་ལ་ཆ་མཚོན་པ་ཡིན་ན། ཨ་ནི་སྤྲི་རྫས་ཨེག་ཊིན་དང་མ་ཡོ་སིན་ལ་སོགས་པ་དེ་ཚོ་མང་པོ་ཅིག་ཡོད་ར། ང་རང་ཚོ་གི་འོ་དེ་ཚོ་ཚང་མ་ཨ་ནི་བཟོ་སྐྲུན་བྱེད་ཡོད་རེད། འདི་ཨ་མི་ནོ་ཨེ་སིཌ་གི་བརྒྱུད་ནས་ར། ཨ་མི་ནོ་ཨེ་སིཌ་དེ་ཚོ་མང་པོ་ཅིག་ནང་ལོགས་ལ་བླུགས། ཨ་ནི་ག་རེ་བྱེད་འདུག་ཁོ་རང་ཚོ་ཡང་ག་ལབ་ཨེག་ཊིན་དང་མ་ཡོ་སིན་ལབ་ནས་དེ་འདྲའི་གི་སྤྲི་རྫས་ཅིག་ལ་བསྒྱུར། ད་ག་རེ་བྱས་འདུག་ཡ་ཅི་མ་ཅི་ང་རང་ཚོ་གི་ཤ་ཕུང་གི་གདོས་ཚད་དེ་ཕར་རྒྱས་འགྲོ་གི་འདུག་ཨ། འོ་དེ་འདྲ་ཅིག་ཡིན་ར། ད་ང་ཚོ་གི་ད་འདི་རྒྱུ་ལམ་འདི་ག་རེ་ལབ་ན། ང་རང་ཚོ་གི་ཁྲག་གི་བརྒྱུད་ནས་ཐོག་མ་འདི་ཁོ་རང་མཆིན་པ་ལ་སླེབས་རྗེས། མཆིན་པའི་གི་ཨ་ནི་IGF ལབ་ནས་ར། Insulin like growth factors ལབ་འདི་འདྲ་ཅིག་བཟོས། ཨ་ནི་འདི་གི་ག་རེ་བྱེད་འདུག་འདི་བེད་སྤྱོད་བྱས་རྗེས་ང་རང་ཚོ་གི་ཤ་གནད་ཀྱི་ཕུང་གྲུབ་དང་རུས་པའི་གི་ཕུང་གྲུབ་ལ་ཨ་ནི་འགྱུར་བ་ག་རེ་ཐེབས་ཀྱི་འདུག་ར། ང་རང་ཚོ་གི་ད་ཁོ་རང་གདོས་ཚད་དང་རིང་ཚད་ལ་རྒྱས་འགྲོ་ཡ་ཅིག་འདི་འདྲ་བྱས་ནས་ང་རང་ཚོ་གི་ད་གཟུགས་པོ་འདི་འཚར་ལོངས་ཆགས་ཡོད་ར། འདི་བྱས། ད་ཡང་ཁ་ཤས་ཅིག་ད་མཆིན་པ་ནས་གཅིག་པུ་འགྲོ་ཡོད་མ་ར། ཁ་ཤས་ག་རེ་ལབ་ཁྲག་གི་བརྒྱུད་ནས་ཤར་རྒྱག་ག་པར་འགྲོ་ཡོད་ལབ་ན། ང་རང་ཚོ་གི་ད་འདི་སྤྱིར་བཏང་གི་ང་རང་ཚོ་གི་ད་adipose tissue ལབ་ནས་ར། ང་རང་ཚོ་གི་གཟུགས་པོའི་ནང་ལོགས་ལ་ག་རེ་ཡོད་ལབ་ན། ང་རང་ཚོའི་adipose tissue ལབ་ནས་ར། Adipose tissue ལབ་ཡོད་ན་ང་རང་ཚོ་གི་ཚིལ་ལྡན་གྱི་ཕུང་གྲུབ། ཁོ་རང་ཚིལ་ལུ་ལབ་ཡོད་ར་ང་ཚོས། འོ་འདི་ཡིན་པ་བྱས། ད་འདི་ལ་ག་རེ་བྱེད་ལབ་ན། ཁོ་རང་ལ་སླེབས་བྱས་ར། ཨ་ནི་ཁོ་རང་གི་འདི་ཕུང་གྲུབ་འདི་ལ་ཡང་སྣེ་ལེན་པ་ཅིག་ཡོད་པ་བྱས་ར། འདི་སྣེ་ལེན་འདི་ལ་འགྲོ་བྱས། ཨ་ནི་ག་རེ་བྱེད་ལབ་ན། ཁོ་རང་ཚོ་གི་སྣེ་ལེན་པ་ཁོ་རང་GH དེ་ཁོ་རང་ཚོ་ལ་མཐུད། འདི་སྣེ་ལེན་པ་ལ་མཐུད་བྱས། ཨ་ནི་ག་རེ་བྱེད་ལབ་ན། ཁོ་རང་ཚོ་ནང་ལོགས་ཀྱི་ཡོད་ར། Lipase ལབ་ནི་ཨེན་ཛའིམ་ཅིག་ར། སྤྲི་རྫས་འདི་འདྲ་ཅིག་ད་སྨན་རྫས་ཟེར་བ་ར། སྨན་རྫས་འདི་འདྲ་ཅིག་ཁོ་རང་ད་ལས་ཀ་བྱེད་བཅུག་ཡས་བྱེད་འདུག་ར། འདི་ལས་ཀ་བྱེད་དུས་ཙམ་པ་ལ་ཨ་ནི་སྤྱིར་བཏང་གི་ད་ཞག་ཚིལ་ལབ་འདི་ད་འདི་ལ་ཊྲའི་འདི་ག་རེ་བྱེད་འདུག་ན། ཧའི་ཌྲོ་ལའིཛ་བྱེད་འདུག་ད་ཆུ་བེད་སྤྱོད་བཏང་བྱས་ཁོ་རང་གཅིག་འདི་ཕེ་ཊི་ཨེ་སིཌ་ལ་འགྱུར་གྱི་འདུག་འོ་ཡ། ད་ང་ཚོ་གི་ད་འདི་ཚིལ་ལྡན་གྱི་ཕུང་གྲུབ་བརྗོད་ར། འདི་གི་ཨ་ནི་ཕྲ་ཕུང་འདི་ཚོ་ལ་མཐུད་བྱས་ཁོ་རང་ཚོའི་ནང་ལོགས་ལ་ཡོད་བསྡད་པའི་ར། ཕྲ་རྩི་ནང་ལོགས་ལ་ཡོད་བསྡད་པའི་ལའི་པེ་སི་ལབ་ནི་ཨེན་ཛའིམ་འདི་ཚོ་ཨེག་ཊི་ཝེ་ཊི་བྱེད། འདི་ཨེན་ཛའིམ་འདི་གི་ག་རེ་བྱེད་ལབ་ན། ང་རང་ཚོ་གི་ད་ཊྲའི་གི་ལི་སི་རའིཌ་ལབ་ར། ང་རང་ཚོ་གི་ཚིལ་ལུ་འདི་ཨ་ནི་དུམ་བུ་གཉིས་ལ་ཁ་ར་ད་ཧའི་ཌྲོ་ལའིཛ་ལབ་ར། འདི་ཁོ་རང་བཤིག་གི་འདུག་ར། བཤིག་བྱས་གཅིག་འདི་ག་རེ་བྱེད་ལབ་ན་ཕེ་ཊི་ཨེ་སིཌ་ཆགས་ཀྱི་འདུག་གཉིས་པ་འདི་གི་ལི་སི་རོལ་ཆགས་ཀྱི་འདུག་ར། ཨ་ནི་ང་ཚོ་གིས་ག་རེ་བྱེད་ལབ་ན། ད་འདི་གི་ལི་སི་རོལ་འདི་ར། གི་ལི་སི་རོལ་འདི་ཨ་ནི་ང་རང་ཚོ་གི་ཡང་མཆིན་པ་གི་ར། མཆིན་པའི་ནང་ལོགས་ལ་འཁྱེར་བྱས་ཨ་ནི་ག་རེ་བཟོས་ལབ་ན། ཨ་ནི་འདི་གུ་ལུ་ཀོ་སི་བཟོ་ཡ་ལ་བེད་སྤྱོད་བཏང་གི་འདུག་གུལ་མངར་རྫས་ཡོད་ར། འདི་ལ་ག་རེ་ལབ་ལབ་ན། འོ་ཡ། ད་ག་རེ་བྱེད་དུས་ང་ཚོ་གིས་ད་གུ་ལུ་ཀོ་སི་བཟོས་འདུག་ཨ། གུ་ལུ་ཀོ་སི་དེ་ག་ནས་སུ་བེད་སྤྱོད་བཏང་བཟོས་འདུག་ཟེར་བ་ཡིན་ན། ང་རང་ཚོ་གིས་ཨ་ནི་ཚིལ་ལུ་ར། ང་རང་ཚོ་ཚིལ་ལྡན་གྱི་ཕུང་གྲུབ་དེ་ཚོ་བེད་སྤྱོད་བཏང་བྱས་ཨ་ནི་ཁོ་རང་དེ་སྤྲི་བཤིག་སྨན་རྫས་ད་ག་རེ་ལབ་ད་ལི་པེ་སི་ལའི་པེ་སི་ལབ་ར། ལའི་པེ་སི་དེ་ཁོ་རང་ཨེག་ཊི་ཝེ་ཊི་ཆགས། ཨེག་ཊི་ཝེ་ཊི་ཆགས་བྱས་ཁོ་རང་གིས་ག་རེ་བྱེད་ལབ་ན། གི་ལི་སི་རའིཌ་དེ་ཊྲའི་གི་ལི་སི་རའིཌ་ད་དེ་ཨེ་ཌི་པོ་སི་ཊི་ཤུ་དེ་ཨ་ནི་བཤིག་བྱས་མ་ཨ་ནི་ཕེ་ཊི་ཨེ་སིཌ་དང་གི་ལི་སི་རོལ་ལབ་ནི་གཉིས་ལ་བཟོས་འདུག་ར། གི་ལི་སི་རོལ་འདི་ཨ་ནི་སུ་གིས་ད་བེད་སྤྱོད་བཏང་གི་ལབ་ན། ཨ་ནི་མཆིན་པ་ལ་ག་རེ་བྱེད་ལབ་ན། ཨ་ནི་ཁོ་རང་གུ་ལུ་ཀོ་སི་བསྐྲུན་ཡས་ལ་བེད་སྤྱོད་བཏང་གི་འདུག་ད་ག་རེ་བྱེད་འདུག་ང་རང་ཚོ་ཁོ་རང་བྱ་བ་ཆགས་ཡས་ཅིག་ལ་ཨ་ནི་ག་རེ་སྐུལ་མ་བཏང་མཁན་དང་པོ་ཉིད་ལ་ང་རང་ཚོ་ཨ་མི་ནོ་ཨེ་སིཌ་འདི་ད་ཅི་སྔོན་ལ་མང་པོ་ཡོད་དུས་ཙམ་ལ་ཁོ་རང་ཨེག་ཊི་ཝེ་ཊི་ཆགས་ཡོད་ལབ་ས། ཁོ་རང་བྱ་བ་བྱེད་འགོ་བཙུགས་ཡོད་ལབ་ས། ཨ་མི་ནོ་ཨེ་སིཌ་འདི་ཉུང་རུ་འགྲོ་ས་ག་འདྲས་འགྲོ་ས། ད་ཅི་ག་རེ་ཕུང་གྲུབ་ཤ་གནད་ཀྱི་ཕུང་གྲུབ་ལ་ནང་ལོགས་ལ་འཛུལ་བཅུག་ས། ཁོ་རང་ཚོ་གི་ད་ག་ལབ་རེད། ཁོ་རང་ཚོ་གི་ཨ་ནི་ཨེག་ཊིན་དང་མ་ཡོ་སིན་སྤྲི་རྫས་བཟོ་ཡའི་ཆེད་དུ་ལ་ནང་ལོགས་ལ་བེད་སྤྱོད་བཏང་ས། འདི་བྱེད་དུས་ཙམ་པ་ལ་ཁོ་རང་གི་ལྡོག་ཕྱོགས་ཅིག་འགྱུར་ས། ད་མང་པོ་ཡོད་དུས་ཙམ་ལ་ད་ཉུང་ཉུང་ཆགས་ས། འདི་བཟོ་ཡ་གཅིག་བྱས། གུ་ལུ་ཀོ་སི་དེ་གི་ཚད་དེ་སྔོན་ལ་ཉུང་ཉུང་འདུག་ཨ། ད་ག་རེ་བྱེད་དུས་གུ་ལུ་ཀོ་སི་གི་ཚད་དེ་མང་དུ་བཟོས་ས། ག་འདྲས་ཀྱི་བརྒྱུད་ལམ་ནི་གུ་ལུ་ཀོ་ནི་ཡོ་ཇེ་ནེ་སིས། གུ་ལུ་ཀོ་ནི་ཡོ་ཇེ་ནེ་སིས་དེ་ག་འདྲས་ཆགས། ཊྲའི་གི་ལི་སི་རའིཌ་དེ་ཨ་ནི་ག་ལ་ཧའི་ཌྲོ་ལའིཛ་ཆགས་པ་རེད། ད་ལའི་པོ་ལི་སིས་ལབ་ར། ལའི་པོ་ལི་སིས་ཀྱི་བརྒྱུད་ནི་ཨ་ནི་ག་རེ་ཆགས་སོང་། གི་ལི་སི་རོལ་ཅིག་ལེན་ས། གི་ལི་སི་རོལ་འདི་ཨ་ནི་ཁོ་རང་ག་ལབ་རེད། མཆིན་པའི་ནང་ལོགས་ལ་འགྱུར་བྱས་འདི་བྱེད་ཡོད། བྱས་ཙང་ག་རེ་ཆགས་སོང་། ང་རང་ཚོའི་ཨ་མི་ནོ་སྐྱུར་རྫས་ཀྱི་ཚད་གཞི་འདི་སྔོན་ལ་དཔེ་མང་པོ་ཡོད་པ་འདི་བེད་སྤྱོད་བཏང་བྱས་ཉུང་དུ་བཏང་ས། གུ་ལུ་ཀོ་སི་གི་ཚད་འདི་ཉུང་ཉུང་འདུག་ཨ། འདི་བྱས་ལ་ཨ་ནི་ཨེ་ཌི་པོ་སི་ཊི་ཤུ་གི་བརྒྱུད་ནི་ཨ་ནི་འདི་འདྲས་བྱས་བྱས་ཨ་ནི་ག་ལབ་གི་ལི་སི་རོལ་བེད་སྤྱོད་བཏང་བྱས་ཨ་ནི་གུ་ལུ་ཀོ་སི་བཟོས་ས་ཡ། གུ་ལུ་ཀོ་སི་གི་ཚད་འདི་ཉུང་ཉུང་ཡོད་རྒྱུ་འདི་མང་དུ་བཏང་ས། ཨ་ནི་ཚིལ་ལྡན་གྱི་འདི་ད་ང་རང་ཚོ་གི་འདི་ཉུང་ཉུང་ཡོད་དུས་ཙམ་པ་ལ་ས། ཨ་ནི་ཁོ་རང་འདི་ཡང་མང་དུ་བཟོས་འདུག་ར། སྔོན་ནས་ཉུང་ཉུང་འདུག་ད་འདི་ཡང་ག་རེ་བྱས་འདུག་ང་རང་ཚོ་གི་ཚིལ་ལྡན་གྱི་ཨ་ནི་སྐྱུར་རྫས་འདི་ཡང་མང་དུ་བཏང་ས། སྔོན་ནས་ཉུང་ཉུང་ཡོད་དུས་ཙམ་པ་ལ་ཁོ་རང་འདི་གློད་ཡས་ཀྱི་འགོ་བཙུགས་ཡོད། ད་འདི་ཡང་མང་དུ་བཏང་ས། འདི་འདྲ་བྱིན་ཐོག་ནས་ད་གྷི་རོ་ཐི་ཧོར་མོན་གྱིས་ང་རང་ཚོ་གི་གཟུགས་པོའི་ནང་ལོགས་ལ་ཨ་ནི་ག་འདྲ་ག་འདྲ་བྱེད་ཡོད་མེད་ཅིག་འདི་མདོར་བསྡུས་འདྲ་ཅིག་ཡིན་ར། ད་ང་རང་ཚོ་གི་ཨ་ནི་དེ་འཚར་ལོངས་ཀྱི་སྨན་རྫས་དེ་ཨ་ནི་མང་ཉུང་གི་ད་ག་ལབ་རེད། ཁོ་རང་མང་དྲགས་ན་ག་རེ་ཡོད་རེད། ཉུང་དྲགས་ན་ག་རེ་ཡོད་རེད་ལབ་ར། དེ་འདྲ་ཅིག་གི་ད་ག་ལབ་རེད། ད་ཤུགས་རྐྱེན་འདྲ་བོ་ཅིག་ད་ག་རེ་ཐེབས་ཀྱི་ཡོད་རེད་ང་རང་ཚོའི་གཟུགས་པོའི་ནང་ལོགས་ལ་ར། ད་ང་རང་ཚོ་གི་གལ་སྲིད་ད་སྨན་རྫས་གློད་ཡས་ཀྱི་འདི་གོ་རིམ་འཁྲུག་པ་ཡིན་ན་ག་རེ་ག་རེ་ཆགས་ཡོད་ལབ་ར། ང་རང་ཚོ་གི་ད་གཅིག་འདི་ང་རང་ཚོ་གི་ད་སྤྱིར་བཏང་གི་ང་རང་ཚོ་ཌོ་ཝར་ཕ་ལབ་ར། ང་རང་ཚོ་མི་ད་ལ་ངེད་ཀྱི་ད་ང་རང་ཚོ་མི་ཆུང་ལབ་ཡོད། ང་རང་ཚོ་མི་དེ་གཟུགས་ཆུང་བ་ཡིན་འདི་ཚོ་ད། འདི་ལ་མ་འདྲ་བ་གཉིས་འདུག་ར། སྨན་རྫས་ཀྱི་ཐོག་ནས་ཆགས་ཡ་དེ། གཅིག་འདི་ག་རེ་ལབ་ན་pituitary dwarf ལབ་ཀྱི་འདུག་ར། འདི་ག་རེ་དམིགས་བསལ་གྱི་ང་རང་ཚོ་ཡི་GH དང་GHRH གློད་ཡ་དེ་ཨ་ནི་དེ་ཉུང་ཉུང་ཡོད་དུས་ཙམ་པ་ལ་དེ་འདྲ་ཆགས་ཀྱི་འདུག་ར། ཁོ་རང་ཚོ་ཆ་མཚོན་པ་ཡིན་ན་ད་གཟུགས་པོའི་གི་ག་ལབ་རེད། རིང་ཚད་ལ་ལྟ་དུས་ཙམ་པ་ལ་ཁོ་རང་ཚོ་ད་ག་ལབ་མི་དཀྱུས་མ་དང་མ་འདྲ་བ་ཡོད་ར། དེ་ཐུང་བ་ཡོད་ར། ཡིན་ན་ཡང་ཁོ་རང་ཚོ་གི་སེམས་ཀྱི་བྱེད་རིམ་ལ་ར། ཨ་ནི་བློ་རིག་ལ་ག་རེ་ཡོད་ལབ་ན། ཉམས་སྐྱོན་ཅི་ཡོད་མ་རེད། ཁོ་རང་ཚོ་ང་རང་ཚོ་མི་ནམ་རྒྱུན་དང་འདྲ་བ་གི་ཨ་ནི་ཁོ་རང་ཚོ་ཡང་ཨ་ནི་སེམས་ཀྱི་བྱེད་རིམ་འདི་ཚོ་ཏག་ཏག་ཡོད་རེད་བ། ཁོ་རང་ཚོ་འདི་ལ་ག་རེ་དགོས་ཅི་ད་སྐྱོན་དེ་འདྲ་གང་དགོས་ཆགས་ཡོད་མ་རེད། ཨ་ནི་གཟུགས་པོའི་གི་ཆ་ཚད་དེ་སྙོམས་པོ་ཞེ་པོ་ཅིག་ཡོད་རེད། ད་ཐུང་ཐུང་ཡོད་རེད་དེ། ཡིན་ན་ཡང་ག་རེ་ཡོད་རེད། ལག་པ་དང་རྐང་པ་ཐུང་ལོས་ག་རེ་རིང་ཐུང་འདྲ་འདྲ་ཡོད་རྒྱུ་འདྲ་བོ་དང་། ཡང་སྟོད་དང་སྨད་དེ་རིང་ཐུང་འདྲ་བོ་འདྲ་བོ་ཡོད་རྒྱུ། ད་རིང་ཚད་ཏག་ཏག་ད་ག་ལབ་རེད། ད་proportionate ལབ་ར། ང་རང་ཚོ་གི་ད་རིང་ཚད་ཏག་ག་ལབ་རེད། ད་མཐུན་པོ་ཅིག་དེ་འདྲ་ཅིག་ཐུང་ཐུང་ཡོད་རེད་དེ། ཡིན་ན་ཡང་ག་རེ་རིང་ཚད་དེ་མཐུན་པོ་ཞེ་པོ་ཅིག་དེ་འདྲ་ཅིག་ཡོད་པ་བྱས། ཁོ་རང་ཚོ་ལ་ཨ་ནི་སྐྱེ་འཕེལ་གྱི་ནུས་པ་ལ་ཡང་སྐྱོན་ཡོང་གི་མ་རེད། ད་ཁོ་རང་ཚོ་ཆ་མཚོན་པ་ཡིན་ན་ཁོ་རང་ཚོ་འདྲ་བོ་གི་མི་དེ་ཚོ་གིས་ག་རེ་བྱེད་རེད། བུ་ཕྲུག་བཙའ་ཐུབ་ཡོད་རེད་བ། ད་འདི་མིན་པ་གཞན་པ་གི་ཡང་thyroid dwarf ལབ་ནས་ཅིག་ཡོད་རེད་བ། འདི་ག་རེ་ལབ་ན་ཁོ་རང་ཚོའི་དམིགས་བསལ་གྱི་ད་thyroid gland ང་ཚོས་ཨོལ་མདུད་ལབ་ར། ཨོལ་མདུད་ཀྱི་ཨ་ནི་སྨན་རྫས་འདི་ཨ་ནི་thyroxine ལབ་མཁན་འདི་ཏིས་ཁོ་རེ་ཐོན་སྐྱེད་འདི་ཉུང་བ་བྱས། འདི་གི་རྐྱེན་པས་ཁོ་རང་ཚོ་ཆ་མཚོན་པ་ཡིན་ན་ཁོ་རང་ཚོ་ལ་སེམས་ཀྱི་བྱེད་རིམ་འདི་ཨ་ནི་ཉམས་ཆག་འགྲོ་ཡོད། ཁོ་རང་ཚོ་ཡིན་ན་ཨ་ནི་ག་ལབ་རེད། ད་བློ་རིག་ཏིས་དམའ་བ་ཡོད་དང་ར། འདི་ག་ལ་འདི་འདྲ་ཡིན་པ་བྱས། གཟུགས་པོའི་གི་ཆ་ཚད་དེ་ཡང་ཆ་མི་སྙོམས་པ་ཞིག་ཡོད་རེད་ད། དཔེར་ན་ཆ་བཞག་ན་གདོང་པ་དཔེ་ཆེན་པོ་འདྲ་བོ་དང་། ཡང་མིན་ན་གཟུགས་པོ་ག་ལབ་རེད་ད། སྟོད་རིང་པོ། ཡང་མིན་ན་སྨད་ཐུང་ཐུང་དེ་འདྲ་འདྲ་བོ་ད་ག་ལབ་རེད་ད། disproportionate ལབ་ར། དེ་འདྲ་ཅིག་ཡོད་པ་བྱས། སྐྱེ་འཕེལ་གྱི་ནུས་པ་ཡང་ཨ་ནི་དེ་འདྲའི་ཉམས་སྐྱོན་ཕྱིན་བསྡད་ཡོད་རེད་ཁོང་རང་ཚོ་ལ། ད་དེ་འདྲའི་ད་སྨན་རྫས་ཀྱི་གློད་འདོན་གྱི་གོ་རིམ་འཁྲུགས་པ་དེ་འདི་ག་རེ་ལབ་ན་དམིགས་བསལ་གྱི་dwarf ལ་རེད། གཉིས་པ་དེ་ཡང་སྨན་རྫས་དེ་ཡང་ག་རེ་གློད་མང་པོ་ཞེ་པོ་ཅིག་ཡོད་ན་ག་འདྲ་ཅིག་ཡོད་རེད་ལབ་ན་ར། གཅིག་དེ་acromegaly ལབ་འདུག་ར། གཞན་པ་དེ་gigantism ལབ་འདུག་ར། ཨ་ནི་acromegaly ལབ་པ་ཡིན་ན་ང་རང་ཚོས་ད་ངེད་ཀྱི་འདི་ཐ་སྙད་གོང་དུ་ངས་མ་ཟོས་ཨ། ཨ་ནི་འཚར་ལོངས་ཀྱི་སྨན་རྫས་འདི་ག་རེ་ཚད་ལས་བརྒལ་བ་ཅིག་གློད་པ་བྱས། འདི་ཡང་ག་རེ་རེད། ང་རང་ཚོས་ད་ལོ་ན་20 དང་40། ད་སྤྱིར་བཏང་གི་ང་རང་ཚོའི་ད་གཟུགས་པོའི་གི་ད་ག་ལབ་རེད། ད་འཚར་ལོངས་བྱེད་ཡས་ཀྱི་དུས་ཚོད་ཅིག་ཡོད་ར། འདི་བརྒལ་ནས་གློད་ཡས་ཅིག་ཡོད་ར། འདི་ལ་ཆ་མཚོན་གྱི་འདུག་ར། འདི་གློད་དུས་ཙམ་པ་ལ་སྤྱིར་བཏང་གི་ཨ་ནི་ག་རེ་ཆགས་ཡོད་ལབ་ན། ང་རང་ཚོ་གི་གདོང་པ་གདོང་པའི་གི་ཁྱད་ཆོས་ལ་ཆ་མཚོན་པ་ཡིན་ན་ཨ་ནི་གདོང་པ་མ་ལེབ་འདི་ཚོ་མར་ཐོན་བསྡད་པ་ནང་བཞིན་བྱས། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ག་རེ་མཆུ་ཏོ་འདི་ཚོ་མཐུག་པོ་ཡོད་པ་དེ་འདྲ་ཅིག་ད་ཁོ་རང་ཚོ་གི་གཟུགས་པོའི་གདོང་པའི་གི་དབྱིབས་ལ་དེ་འདྲ་འདྲ་བོ་ཅིག་ཡོད་པ་བྱས། ཨ་ནི་ག་རེ་གཟུགས་པོའི་གི་རིང་ཚད་དེ་ཡང་ཨ་ནི་ད་ག་ལབ་རེད་ད། ཨ་ནི་ཁོང་ཚོ་གྲས་ལ་ཆ་མཚོན་པ་ཡིན་ན་གཟུགས་པོ་དེ་ག་རེ་ང་རང་ཚོའི་མིའི་ནམ་རྒྱུན་དཀྱུས་མ་དང་རིང་ཚད་འདྲ་བོ་འདྲ་བོ་ཅིག་ཡོད་རེད་ཡ། ཨ་ནི་ཁོ་རང་ཚོ་གི་ཨ་ནི་མཚན་མའི་གི་མཚན་མ་དེ་ཚོ་ཡང་འཚར་འཕེལ་ཡག་པོ་བྱས་ཡོད་དུས་ཙམ་པ་ལ་ཨ་ནི་ག་རེ་བུ་ཕྲུག་བཙའ་ཐུབ་ཡོད་རེད། འདི་འདྲས་ཀྱི་དཀའ་ངལ་ཡོད་མ་རེད་བ། ཨ་ནི་དེ་ལ་རི་མོ་དེ་ལ་ཆ་མཚོན་པ་ཡིན་ན། སྐྱེ་དམན་ཅིག་གི་པར་ཞིག་འདུག་ཡ། སྐྱེ་དམན་འདི་ག་རེ་རེད་ལབ་ན། སུ་ལབ་ན་སྨན་ཞབས་པ་ཅིག་རེད་ཡ། མོ་རང་འདི་ཨ་ནི་ལོ་ན་32ཡིན་པའི་སྐབས་སུ་ཨ་ནི་ག་རེ་ཆགས་རེད། འདི་ག་ལ་འདི་ན་ཚ་འདི་གི་ད་ནད་རྟགས་ཐོན་འགོ་བཙུགས། མོ་རང་ལོ་32བར་དུ་མོ་རང་ག་ལ་རེད་ད་གདོང་པའི་དབྱིབས་འདི་འདྲ་འདྲ་བོ་ཅིག་ཡོད་བྱས། འདི་གཞན་པ་ཞིག་འདུག་འོ་འདི་འདྲ་ཡིན་པ་བྱས། རྗེས་ལ་ཨ་ནི་མོ་རང་32གི་རྗེས་ལ་ཨ་ནི་འདི་འདྲས་ད་ག་ལ་རེད་ད་སྨན་རྫས་ད་དུང་ད་གློད། མུ་མཐུད་ནས་གློད་དེ་དུས་ཙམ་པ་ལ་ཨ་མོ་རང་གི་ད་གཟུགས་གདོང་པའི་དབྱིབས་དེ་དེ་འདྲས་ཅིག་མར་འགྱུར་འགྲོ་བ་རེད། ད་ཕར་ཕྱོགས་དེ་ཆ་མཚོན་པ་ཡིན་ན་gigantism ལབ་ར། འདི་ག་རེ་ལབ་ན་ང་རང་ཚོ་གི་ཅུང་བྱིས་པའི་དུས་སུ་ནས་རང་ཨ་ནི་ག་ལ་རེད་ད་སྨན་རྫས་ཀྱི་གློད་ཡས་ཀྱི་ཚད་ཅིག་ཡོད་ར། རྦད་རྒས་འགྲོ་ནས་ད་འདི་དུས་ཚོད་འདི་ག་རེ་ལབ་ན་ལོ་ན་ཆུང་དུས་སྐབས་ནས་རེད། ཕར་ཕྱོགས་དེ་ཆ་མཚོན་པ་ཡིན་ན་ལོ་ན་20དང་40བར་དེ་འདྲས་ཅིག་ལ་ཨ་ནི་ག་རེ་སྨན་རྫས་འདི་གློད་ཡས་དེ་ར། འདི་ཕྱོགས་ལ་ཆ་མཚོན་པ་ཡིན་ན་gigantism ཆ་མཚོན་པ་ཡིན་ན་ཨ་ནི་ང་རང་ཚོའི་གཟུགས་པོ་འདི་ད་ཅུང་བྱིས་པའི་དུས་ལ་རང་ཨ་ནི་སྨན་རྫས་འདི་རྦད་གློད་ཡས་མང་དྲགས་ཤིང་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། གདོང་གི་ཁྱད་ཆོས་ལ་ཆ་མཚོན་པ་ཡིན་ན་ཨ་ནི་ཁོ་རང་ཚོ་ཡིན་ན་ཡང་མ་ལེབ་མར་ཏིས་མར་ཐོན་བསྡད་པ་འདྲ་བོ་ཅིག་དང་ཡང་ཐོད་པ་དེ་ཚོ་དམིགས་བསལ་གྱི་ད་མངོན་གསལ་ཆེ་བ་ད་དཔེ་ཐོད་པ་ཏིས་ཆེན་པོ་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ར། ཨ་ནི་གཟུགས་པོའི་གི་རིང་ཚད་དེ་ཨ་ནི་མི་དཀྱུས་མ་དང་མ་འདྲ་བ་རྦད་རིང་བ་བྱས། ད་ནང་བཞིན་ཁོ་རང་ཚོ་གི་མཚན་མའི་གི་འཚར་ལོངས་དེ་ཡང་ཨ་ནི་ཏིས་ཉམས་ཆག་འགྲོ་ཡོད་རེད། བྱས་ཙང་ཁོ་རང་ཚོ་ཆ་མཚོན་པ་ཡིན་ན་དེ་བུ་ཕྲུག་བཙའ་ཡ་ལ་ཁ་ཤས་ལ་དཀའ་ངལ་བྱུང་གི་ཡོད་རེད་ཡ། དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ ད་འདི་གཉིས་ཆ་ག་རེ་རེད། ང་རང་ཚོ་གི་ཌོབ་དང་ཨ་ནི་ག་ལ་སྨན་རྫས་གློད་ཡ་ཉུང་དྲགས་པ་ན་ག་འདྲ་ཆགས་ཡོད་རེད། སྨན་རྫས་གློད་ཡ་དེ་མང་དྲགས་པ་ཡིན་ན་ག་འདྲ་ཆགས་ཡོད་རེད། དེ་འདྲ་ཅིག་མདོར་བསྡུས་འདྲ་ཞིག་ཡིན། ཨ་ནི་ང་ཚོ་གི་ད་སྤུ་གུ་སྐྱེ་བའི་སྐབས་སུ་དང་ཨ་ནི་སྤུ་གུ་སྐྱེ་ཚར་བའི་རྗེས་ལ་སྤུ་གུ་ལ་ད་འོ་མ་སྤྲད་པའི་དུས་ཚོད་སྐབས་ལ་གཅིག་པོ་ཅིག་ད་འོ་མ་ཐོན་གྱི་འདུག་བ་ཡ། འདི་ཨ་ནི་ག་རེ་བྱས་ནས་ཐོན་ལབ་ན། ང་རང་ཚོ་ཡི་སྤྱིར་བཏང་གི་ནམ་རྒྱུན་ནི་ད་ང་རང་ཚོ་ཡི་ད་སྐྱེ་དམན་བུ་མོ་ཅིག་ཡིན་པའི་ཆ་ལ་ཨ་ནི་ཨེ་སི་ཊོ་ཇེན་ར་མོའི་གི་སྨན་ཤར་གྱི་བྱས་བྱས་ཨ་ནི་mammary gland ལབ་ར་དེ་འདྲ་ཅིག་ད་ག་ལབ་ད་ནུ་མའི་གི་དེ་འདྲ་ཅིག་རྨེན་བུ་ཅིག་དེ་འདྲ་ཆགས་ཀྱི་ཡོད་རེད། ང་རང་ཚོའི་གཟུགས་པོའི་ནང་ལོགས་ར། དེ་འདྲ་ཅིག་ཆགས་ཡོད་པ་ཡིན་ན་ཡང་ད་ག་རེ་འོ་མ་རྟག་པར་ཐོན་གྱི་མི་འདུག་ཨ། འདི་ག་རེ་བྱས་ནས་རེད་ལབ་ན། ང་རང་ཚོ་གི་སྨན་རྫས་arcuate nucleus ལབ་ནས་ད་ག་རང་རེད་ཤག་ར། ཁོ་རང་ཚོ་neurosecretory cell ཆགས་བསྡད་ཡོད་རེད། ཁོ་རང་དབང་རྩ་གི་ད་དབང་རྩ་འདི་ཡང་ག་རེ་རེད། ང་རང་ཚོའི་སྨན་རྫས་གློད་མཁན་གྱི་དབང་རྩ་ཆགས་བསྡད་ཡོད་རེད། ཁོ་རང་ཚོ་གི་ཨ་ནི་སྨན་རྫས་ཅིག་གློད་བཏང་གི་འདུག་ར། འདི་ལ་ག་རེ་ལབ་ན། Prolactin inhibiting hormone ལབ་འདུག་འདི་འདྲའི་ཧོར་མོན་ཅིག་གློད་བཏང་། འདི་ཧོར་མོན་འདི་ལ་ང་རང་ཚོའི་མིང་གཞན་པ་ག་རེ་ཡ་ལབ་འདུག་ལབ་ན། ཌོ་པ་མིན་ལབ་འདུག་ར། འདི་སྨན་རྫས་འདི་གིས་ག་རེ་བྱེད་ལབ་ན། ཨ་ནི་འདི་སྨན་རྫས་འདི་གིས་གློད་བྱས་ད་ཁོ་རང་ཡང་འདི་ hypothalamic hypophyseal portal system གི་བརྒྱུད་བྱས་ར། portal system ལབ་ན་ཁྲག་རྩ་གི་བརྒྱུད་ནས་ར། ཁྲག་རྩ་གི་བརྒྱུད་བྱས་ཨ་ནི་ག་པ་ལ་སླེབས་ལབ་ན། ང་རང་ཚོ་འདི་ལ་ག་རེ་ལབ་ན་ལེག་ཊོ་ཊོབ་ལབ་ར། འདི་ག་རེ། Acidophilic lactotroph ལབ་ར། ཁོ་རང་ཚོ་ཨ་ནི་པེ་ཅུ་རྨེན་བུ་དུ་མ་ལ་ཡོད་པ་བྱས། དུ་མའི་གི་ཕྲ་ཕུང་ཅིག་ཆགས་བསྡད་ཡོད་ར། འདི་ཕྲ་ཕུང་འདི་ལ་སླེབས་བྱས་ཨ་ནི་ག་རེ་བྱེད་ཡོད་ལབ་ན། ཨ་ནི་ཁོ་རང་ཚོ་ནས་ཨ་ནི་པྲོ་ལེག་ཊིན་ར། འོ་སྐྱེད་སྤྲི་རྫས་ལབ་ར། འོ་སྐྱེད་སྤྲི་རྫས་འདི་གློད་ཡ་འདི་བཀག་སྡོམ་བྱེད་ཡོད་ཁོང་ཚོ་གི། འདི་གི་འདི་ཚོ་གི་བཀག་སྡོམ་བྱེད་ཡོད་ཁོང་ད། བཀག་སྡོམ་བྱེད་པ་བྱས། བཀག་སྡོམ་བྱེད་ཡོད། ད་འདི་ག་རེ། ང་ཚོས་ད་འདི་རྒྱུན་དུ་རང་གློད་བསྡད་པ་བྱས། ད་ངེས་ཅན་ག་རེ་ད་ཁྱད་པར་ཁོང་ད་ཨ་ནི་ག་རེ་ཅིག་རེད། ང་ཚོས་ད་སྤུ་གུ་བཙའ་བའི་སྐབས་སུ་ཨ་ནི་ཨེ་སི་ཊྲོ་ཇེན་ལབ་ར། ང་ཚོས་མོའི་སྨན་ཤར་འདི་མང་པོ་ཞིག་གློད་བཏང་གི་ཡོད་རེད། ད་ག་ནང་བཞིན་ད་འདི་ཚོ་གིས་ད་སྐུལ་རྐྱེན་སྤྲད་ཡོད། ད་ཁོ་རང་གློད་ཡའི་ཆེད་དུ་ལ་སྐུལ་རྐྱེན་སྤྲད་མཁན་ག་རེ་ག་རེ་དགོས་འདུག་ལབ་ན། ད་འདི་ཚོ་གི་བཀག་འགོག་བྱེད་པ་བྱས། འདི་ཚོ་ད་མིང་གཅིག་རེད། ད་ཁོ་རང་ཚོ་ཌོ་པ་མིན་ལབ་ན་རེད། PIH prolactin inhibiting hormone ལབ་ན་རེད། ཁོ་རང་ཚོ་གི་བཀག་འགོག་བྱེད་པ་བྱས། བཀག་འགོག་བྱེད་ཡོད། ད་འདི་ཁོ་རང་གློད་ཡའི་ཆེད་དུ་ལ་ཡང་སྐུལ་མ་སུ་སུས་བཏང་གི་ཡོད་ལབ་ན་ར། ད་ག་རེ་བྱེད་ལབ་ན། ད་དེ་ལ་ཡང་དབང་རྩ་ཕྲ་ཕུང་ཅིག་འདུག་ར། དབང་རྩ་ཕྲ་ཕུང་འདི་གིས་ག་རེ་གློད་བཏང་གི་ཡོད་ལབ་ན། ཁོ་རང་ཚོ་གིས་ TRH། ཁོ་རང་ཚོ་གི་དབང་རྩ་ཕྲ་ཕུང་མིང་འདི་ལ་ག་རེ་ལབ་ན། དབང་རྩའི་གི་མིང་ལ་ག་རེ་ལབ་ན། Paraventricular nucleus ལབ་མཁན་ཞིག་འདུག་ད། འོ་འདི་གིས་ག་རེ་གློད་ལབ་ན། Thyrotropin releasing hormone ལབ་ནི་ཧོར་མོན་འདི་འདྲ་ཅིག་གློད་བཏང་གི་འདུག་འདི་ཧོར་མོན་འདི་གིས་ཁོ་རང་ཚོ་ལ་ཨ་ནི་སྐུལ་མ་ཞིག་བཏང་གི་འདུག་ད་སྐུལ་མ་འདི་ག་རེ་ལབ་ན། པྲོ་ལེག་ཊིན་གློད་ཤོག་ལབ་ནི་ར། ཁོ་རང་ཚོ་ལ་ད་ཁོ་རང་ཚོ་གི་རི་སེབ་ཊར་མོ་ལི་ཁྱུལ་ལ་མཐུད། ད་ནང་བཞིན་གྱི་ནང་ལོགས་ལ་རྫས་འགྱུར་ད་རྫས་ཀྱི་ད་བྱེད་འགྱུར་འགྲོ་ཡ་དང་ད་ནང་བཞིན་ད་ད་ཅི་ད་གཅིག་པ་གཅིག་རྐྱང་རེད་ར། འདི་ད་སྤྲི་རྫས་ངེས་ཅན་ཅིག་བཟོས་ཡོད་ར། སྤྲི་རྫས་ངེས་ཅན་འདིའི་མིང་ག་རེ། པྲོ་ལེག་ཊིན། ད་ཁོ་ཚོ་གིས་སྐུལ་མ་བཏང་གི་ཡོད་རེད། ཁོ་རང་ཚོ་ག་རེ་བསྐྲུན་གྱི་རེད། ད་བཟོ་སྐྲུན་བྱེད་ཀྱི་ཡོད་རེད། ཁོ་རང་ཚོ་གིས་སྐུལ་མ་བཏང་ད་ནང་བཞིན་ནང་ལོགས་ལ་བཟོ་སྐྲུན་བྱེད། ཁོ་རང་གློད་བཏང་གི་ཡོད་རེད། གཅིག་འདི་བྱས་བྱས། གཅིག་འདི་ག་ལ་གཅིག་འདི་ thyrotropin releasing hormone གིས་སྐུལ་མ་བཏང་གི་ཡོད་པ་བྱས། གཉིས་པ་འདི་ང་རང་ཚོ་གི་ཨ་ནི་མོའི་སྨན་ཤར་ལབ་ར། དང་པོ་འདི་ང་རང་ཚོ་གི་ཨ་ནི་ thyrotropin releasing hormone ལབ་ར། ང་རང་ཚོའི་ཨོལ་ཏོ་གི་སྨན་རྫས་གློད་བཅུག་མཁན་གྱི་ད་འདི་ཀླད་པ་འོག་མ་ནས་བཏང་གི་ཡོད་ར། འདི་གིས་བྱས། གཉིས་པ་འདི་ང་རང་ཚོ་གི་ཨེ་སི་ཊྲོ་ཇེན་ལབ་ནས། མོའི་སྨན་ཤར། མོའི་སྨན་ཤར་འདི་སྤྱིར་བཏང་གི་ང་རང་ཚོ་གི་ག་ལབ་རེད། ཚད་འདི་ག་དུས་མཐོ་བོ་ཆགས་ཡོད་ལབ་ན། ང་རང་ཚོ་གི་སྤུ་གུ་བུ་ཕྲུག་ད་མངལ་ནང་ལ་ཡོད་པའི་སྐབས་སུ་དང་། ཨ་ནི་སྤུ་གུ་ད་བཙའ་བའི་སྐབས་སུ་ལ་ཁོ་རང་གི་ཚད་འདི་ཨ་ནི་མཐོ་བོ་ཞེ་པོ་ཅིག་ཡོད་ར། འདི་དུས་སྐབས་སུ་ཁོ་རང་ཚོ་གི་ཡིན་ན་ཡང་ཨ་ནི་ག་རེ་བྱེད་འདུག་ག་ལབ་རེད། ཁོ་རང་ཚོ་ཡིན་ན་ཡང་འདི་ཚོ་ཡང་ཨ་ནི་ག་རེ། འདི་ཚོ་གློད་མཁན་འདི་སུ་རེད། བསམ་སེའུ་ར། བསམ་སེའུ་གིས་གློད་པའི་ཨེ་སི་ཊྲོ་ཇེན་མོའི་སྨན་ཤར་འདི་ཁོ་རང་ལ་མཐུད་བྱས་ཡང་ཁོ་རང་ལ་ཡང་སྐུལ་རྐྱེན་ཞིག་སྤྲད་འདུག་དེ་པྲོ་ལེག་ཊིན་གློད་ལ་འདི་གཅིག་གཉིས་པ་འདི་ག་རེ་བྱེད་འདུག་ན། འདི་ཁོ་རང་འདི་ཤར་རྒྱག་ arcuate nucleus ལ་ཕྱིན་བྱས་ཨ་ནི་མཐུད་བྱས་ཨ་ནི་ཁོ་རང་ཚོ་ལ་ག་རེ་བྱེད་འདུག་ལབ་ན། ཨ་ནི་ཌོ་པ་མིན་འདི་གློད་འདི་མཚམས་བཞག་རོགས་བྱེད་ལབ་འདི་འདྲ་ཅིག་སྐུལ་མ་བཏང་གི་འདུག་ཁོ་རང་གིས་ སྐུལ་མ་གཉིས་བཏང་གི་འདུག་གཅིག་དེ་ག་རེ་རེད། ང་རང་ཚོ་གི་ལེག་ཊོ་ཊོཕ་ཁོ་རང་ལ་མཐུད་བྱས་ར། རི་སེབ་ཊར་ཁོ་རང་ཚོ་གི་རི་སེབ་ཊར་མོ་ལི་ཀིའུལ་ལ་མཐུད་བྱས་ཨ་ནི་པྲོ་ལེག་ཊིན་ག་རེ་བསྐྲུན་ཡས་ལ་རོགས་པ་བྱེད་པ་དང་། གཉིས་པ་དེ་ཁོ་རང་གི་ཚོ་སྒང་ལ་ད་ཧའི་པོ་ཐ་ལ་མས་ལ་འགྲོ་བྱས། ཨ་ནི་པྲོ་ལེག་ཊིན་ཨིན་ཧི་བི་ཊིང་ཧོར་མོན་འདི་གློད་ཡས་འདི་བཀག་འགོག་བྱེད་ཡོད་རེད། འོ་འདི་མོ་ཡི་མེ་གཤེར་གྱིས་བྱེད་ཀྱི་ཡོད་རེད། ཨ་ནི་གསུམ་པ་འདི་ག་རེ་བྱེད་ཡོད་རེད། ང་རང་ཚོ་གི་སྤུ་གུ་སྐྱེ་བའི་ཆེད་ལ་སྤུ་གུ་ལ་ད་འོ་མ་སྤྲད་ཡོད་རེད། སྤུ་གུ་ལ་འོ་མ་སྤྲད་དུས་ཙམ་པ་ལ་ཡང་ག་རེ་བྱེད་ཡོད་རེད། འདི་གིས་ཡང་ང་རང་ཚོ་གི་ཨ་ནི་པྲོ་ལེག་ཊིན་མར་གློད་ཡས་ལ་ཨ་ནི་ཁ་ལོ་སྐུལ་མ་བཏང་གི་འདུག་སི་ཊི་མུ་ལས་ཅིག་འདི་འདྲ་ཅིག་ལ། འོ་ཡ། ཨ་ནི་ད་ང་རང་ཚོ་གི་ད་འོ་སྐྱེད་སྤྲི་རྫས་ར། འོ་སྐྱེད་སྤྲི་རྫས་འདི་སྤྱིར་བཏང་གི་རྒྱུན་དུ་རང་གློད་བཏང་གི་ཡོད་མ་རེད། མ་གློད་ཡས་འདི་ག་རེ་བྱེད་དུ་རེད་ལབ་ན། ང་རང་ཚོ་གི་གཅིག་འདི་དང་པོ་འདི་ཨར་ཁུ་ཨེཊ་ནིའུ་ཀི་ལི་ཡས་ཁོ་རང་གི་འདི་འདྲ་ཅིག་ཌོ་པ་མིན་ན་འདི་འདྲ་ཅིག་གློད་ཡོད་རེད། འདི་གིས་ག་རེ་བྱེད་ཡོད་ལབ་ན་པྲོ་ལེག་ཊིན། ད་ལེག་ཊོ་ཊོཕ་ནི་པྲོ་ལེག་ཊིན་གློད་ཡས་འདི་བཀག་འགོག་བྱེད་ཡོད་རེད་གཅིག་བྱས། ཨ་ནི་ད་ཁོ་རང་ནི་མ་འདི་གློད་ཡས་ལ་ཨ་ནི་སུས་ཀྱིས་སྐུལ་མ་བཏང་གི་རེད་ལབ་ཡ་བརྗོད་ར། འདི་པེ་ར་ཝེན་ཊི་ཀུ་ལར་ནིའུ་ཀི་ལི་ཡས་ནི་ཨ་ནི་ཐའི་རོ་ཊོ་ཕིན་རི་ལི་སིང་ཧོར་མོན་གྱིས་ཡང་སྐུལ་མ་ཞིག་བཏང་བ་བྱས། གཉིས་པ་འདི་མོ་ཡི་མེ་གཤེར་ར་ཨེ་སི་ཊྲོ་ཇེན་གྱིས་ཡང་ད་ང་རང་ཚོའི་སམ་སེའུ་ནས་གློད་པའི་ཨེ་སི་ཊྲོ་ཇེན་འདི་ཨ་ནི་གཅིག་འདི་ཁོ་རང་ལ་མཐུད་བྱས་ཨ་ནི་ཡང་པྲོ་ལེག་ཊིན་བཟོ་སྐྲུན་བྱས་ལ་ཨ་ནི་སྐུལ་མ་བཏང་གི་ཡོད་རེད་ལ། གཉིས་པ་འདི་ཁོ་རང་ཤར་རྒྱག་ཕ་གི་ཧའི་པོ་ཐ་ལ་མིག་གི་ཨ་ནི་དབང་རྩ་ཕྲ་ཕུང་འདི་ལ་འགྲོ་བྱས་ཨ་ནི་ག་རེ་བྱེད་ཡོད་རེད། ཌོ་པ་མིན་གློད་ཡས་འདི་མཚམས་འཇོག་བྱེད་ཡོད་རེད། གསུམ་པ་འདི་ང་རང་ཚོ་གི་སྤུ་གུ་སྤྱིར་བཏང་གི་འོ་མ་སྤྲད་པའི་སྐབས་སུ་ལ་འདི་འདྲས་ཀྱི་ཡང་ད་ག་ལབ་རེད། སི་ཊི་མུ་ལས་ལབ་ར། འདི་འདྲས་ཀྱི་སྐུལ་རྐྱེན་ཅིག་ཡང་སྤྲད་བྱས་ཁོ་རང་ཚོ་ཡང་གློད་ཡས་ཀྱི་འདི་འདྲས་ཅིག་ཆགས་བསྡད་ཀྱི་འདུག་ང་ཚོ་གི་ད་ཕྲ་ཕུང་རྒྱུན་ལྟ་བ་ར། ང་རང་ཚོ་གི་ད་བུད་མེད་ཀྱི་འདི། ང་ཚོ་གི་ད་ཕ་གི་དེ་རི་མོ་དེ་ལ་གཟིགས་དང་ར། ང་རང་ཚོ་གི་ད་ནུ་མ་ལ་ཆ་མཚོན་པ་ཡིན་ན་ང་རང་ཚོ་གི་ད་གཙོ་བོ་དེ་ག་རེ་ཆགས་འདུག་ལབ་ན། ཁོ་རང་གི་ད་ནུ་མའི་ཐོན་རྫས་ཀྱི་ཡོད་ན་མེད་ན་དེ་ཨ་ནི་ནུ་མའི་གི་སྨན་འདབ། སྨན་འདབ་ཟེར་ན་ད་ད་མ་མ་ཐེ་བ་ཅིག་སྨན་འདབ་ལབ་ན་ར། ད་ལོ་བིའུལ་ཟེར་འདུག་ར། ཁོ་རང་གི་གཙོ་བོ་ཨ་ནི་འོ་མ་འདྲེན་གྱི་ཡོད་རེད་ཡ། འོ་མ་བཟོ་སྐྲུན་བྱེད་ཡོད་རེད། འོ་མ་བཟོ་སྐྲུན་བྱས་བྱས་འོ་མ་དེ་ཨ་ནི་ག་ལབ་རེད། ད་འོ་འདྲེན་གྱི་སྦུ་གུ་ར། ཌག་ལབ་ར། སྦུ་གུ་གི་བརྒྱུད་ནས་ཨ་ནི་ནུ་མ་ནི་ཐོན་པ་བྱས། ཨ་ནི་གཡས་གཡོན་ལ་ག་རེ་ཡོད་ལབ་ན་ཚིལ་ལྡན་གྱི་ཕུང་གྲུབ་ཡོད་པ་བྱས་ར། ང་རང་ཚོ་གི་ག་ལབ་རེད། ད་ཨེ་ཌི་པོས་ཊི་ཤུ་ལབ་ར། འདི་ཚོ་ཡོད་པ་བྱས། ཁོ་རང་ཚོ་ཕར་ཚུར་མཐུད་ངེས་དེ་ལ་ཕྱུ་པ་ལ་ནི་སྟོན་དང་། ཕྱུ་པ་འདི་ག་རེ་བྱུང་ལབ་ན། འདི་ཁོ་རང་འདི་མཐུད་སྦྱོར་གྱི་ཕུང་གྲུབ་ཅིག་ཆགས་བསྡད་ཡོད་རེད། ཕར་ཚུར་ད་མཐུན་པོ་ཡོང་བའི་ཆེད་དུ། ད་གནས་ངེས་ཅན་ཅིག་ལ་གནས་ཐུབ་པའི་ཆེད་དུ་ལ་ཕྱུ་པ་ཡོད་པ་བྱས། ད་ནང་བཞིན་གྱི་ཤ་ཕུང་བྱས། ཨ་ནི་རྩིབ་མ། རྩིབ་མའི་གི་བར་ལ་རྩིབ་ཤ་ཡོད་ར། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་གཙོ་བོ་འདི་ཨ་ནི་ད་ནུ་མའི་ནུ་མ་ག་རེ་བ། ད་འོ་མ་ཐོན་ས་གི་ད་འོ་མའི་འོ་སྐྱེད་སྤྲི་རྫས་ཀྱི་ད་འོ་མ་ཐོན་ས་འདི་གཙོ་བོ་འདི་ག་རེ་ཆགས་བསྡད་ལབ་ན། ང་རང་ཚོ་ནུ་མའི་གི་འདབ་མ། རྨེན་བུའི་གི་འདབ་མ་བརྗོད་ར། ང་རང་ཚོ་གི་འདི་ལ་ཆགས་བསྡད་ཡོད། འདི་ཡི་ནང་ལོགས་ལ་ག་རེ་ཡོད་ལབ་ན། ང་རང་ཚོ་གི་གློ་བ་ལ་ང་རང་ཚོ་གི་ལང་སི་ལ་ཆ་མཚོན་པ་ན། ལང་སི་གི་ད་གཙོ་བོ་ད་ག་རེ་དབུགས་བརྗེ་ལེན་བྱེད་ས་བརྗོད་ར། འོ་འདི་ཨེལ་ཝེ་ལར་སེལ་ལབ་ར། འདི་ནང་བཞིན་ཅིག་ང་རང་ཚོ་གི་འདི་རྨེན་བུ་གི་འདབ་མ་ནང་ལོགས་ལ་ཕྲ་ཕུང་འདི་གི་མིང་ལ་ག་རེ་ལབ་ལབ་ན། ཨེལ་ཝེ་ལར་སེལ་ལབ་འདུག་ཨེལ་ཝེ་ལར་སེལ་ཟེར་འདུག་ར། ད་ཁོ་རང་ནི་ད་ཁྲག་གི་བརྒྱུད་བྱས་ར། ཁྲག་གི་བརྒྱུད་བྱས་འདི་ཕྲ་ཕུང་འདི་ཚོ་ལ་སླེབས་པ་བྱས། ད་འདི་ཕྲ་ཕུང་ཡིན་པ་ཆ་བཞག་ར། ཕྲ་ཕུང་ཡིན་པ་ཆ་བཞག་ད་འདི་ད་ཅི་ད་གཅིག་པ་གཅིག་རྐྱང་རེད་ཡོ། ང་རང་ཚོ་གི་ད་ཕྲ་ཕུང་ག་ལ་ཁོ་རང་གི་ཕྲ་ཕུང་གི་ཨ་ནི་ག་རེ་ཁོ་རང་ལ་ག་རེ་ཡོད་རེད། སྣེ་ལེན་པ་ངེས་ཅན་འདི་ཚོ་ཡོད་ར། སྣེ་ལེན་པ་ཡོད་རེད། ད་ནང་བཞིན་གྱི་ཨ་ནི་རྒྱུ་ལམ་འདི་ཚོ་རྒྱུ་ལམ་ཁག་འདི་འདྲ་ཡང་ཡོད་རེད། ད་ག་རེ་བྱེད་ཡོད་ལབ་ན། ང་རང་ཚོ་གི་ཁྲག་གི་བརྒྱུད་བྱས་འདི་ད་ལེག་ཊོ་ཊོཕ་གིས་གློད་པའི་པྲོ་ལེག་ཊིན་ཡོད་ར། འོ་སྐྱེད་སྤྲི་རྫས་འདི། འོ་སྐྱེད་སྤྲི་རྫས་འདི་ད་ཁྲག་གི་བརྒྱུད་བྱས་ག་པར་སླེབས་ལབ་ན། ང་རང་ཚོ་གི་ཨ་ནི་འདི་ alveolar cells of the ཨ་ནི་ག་ལོག་འདི་ལོ་བིའུལ་སི་ལབ་ར། ང་རང་ཚོ་གི་ད་འདབ་མ་ནུ་མའི་གི་རྨེན་བུ་འདབ་མ་འདི་ནང་ལོགས་ལ་སླེབས་པ་བྱས། ཁོ་རང་ཚོ་གི་ག་རེ་བྱེད་ལབ་ན། ཨ་ནི་ག་རེ་རེད། པྲོ་ལེག་ཊིན་འདི་ག་པར་མཐུད་ཀྱི་ལབ་ན། ང་རང་ཚོ་གི་ཁོ་ ཁོ་རང་ཚོ་ལ་ཡང་སྣེ་ལེན་པ་བྱེད་མཁན་གྱི་རི་སེབ་ཊར་མོ་ལི་ཀིའུལ་ལབ་ར། ང་རང་ཚོ་གི་འདི་ཡོད་རེད། འདི་ཚོ་གིས་ག་རེ་བྱེད་ལབ་ན། ཁོ་རང་ཚོ་གི་ཡང་ཕྲ་རྩིའི་ནང་ལོགས་ལ་ཡང་ག་རེ་སྨན་རྫས་ཁ་ཤས་ཤིག་འདུག་ར། སྨན་རྫས་འདི་ཨ་ནི་མིང་ལ་JAK འདྲ་བོ་བྲིས་ཤག་ར། འདི་ག་རེ་ལབ་ན་ཇཱོ་ནས་ཀའི་ནེས་ཟེར་ནས་ཅིག་ལབ་ཡོད་འདུག་ད་ཀའི་ནེས་ལབ་ན་ཨེན་ཛའིམ་ཅིག་ར། ཁོ་རང་ཚོ་གི་འདི་འདྲ་ཅིག་གིས་ཨ་ནི་ག་རེ་བྱེད་ལབ་ན་ཕོ་སི་ཕོ་རི་ལེ་ཤན། ཁོང་ད་ཕོ་སི་ཕོ་རི་ལེ། ཁོང་ད་ཕོ་སི་ཕོ་རི་ལེ་ཤན་ལབ་ནས་འདི་འདྲ་ཅིག་ད་ཕོ་སི་ཕེཊ་ལབ་ཡོད་ར། ང་ཚོ་འོད་ཀྱི་མ་མ་ལབ་ཡོད་ར། འདི་འདྲ་ཅིག་ད་འཐུ་ཡས་ལ་ཨ་ནི་གྲོགས་ཀྱི་འདུག་ར། འདི་འཐུ་དུས་ཙམ་པ་ལ་ག་བ་ལ་འཐུ་ཡོད་ལབ་ན་འདི་ཡང་STAT ལབ་ནས་ར། ང་རང་ཚོ་གི་འདི་ཁོ་རང་གི་གཙོ་བོ་ད་ཊ་རན་སི་ཀི་རིབ་ཤན་བྱེད་མཁན་རེད། གཙོ་བོ་འདི་ཁོ་རང་ཆགས་བསྡད་ཀྱི་འདུག་ར། འདི་འདྲའི་ད་སྤྲི་རྫས་ཀྱི་རིགས་ཅིག་རང་རེད་ཤག་ཁོ་རང་འདི་ག་བ་འགྲོ་ལབ་ན་ང་རང་ཚོ་གི་ཨ་ནི་ག་ལབ་ད། ནང་ལོགས་ལ་འགྲོ། ཨ་ནི་འདི་ནང་ལོགས་ལ་ག་རེ་བྱེད་རེད། ངེས་ཅན་ཅིག་ལ་ག་ལབ་ད། ཇིན་སི་ངེས་ཅན་ཅིག་ལ་མཐུད་ནས་ཨ་ནི་ག་རེ་བྱེད་རེད། ང་རང་ཚོ་གི་འདི་བྱེད་ར། ག་ལབ་རེད། ཊ་རན་སི་ཀི་རིབ་ཤན། ཕབ་བཤུ་དང་ཕབ་བསྒྱུར་བྱེད་བྱས། ཡང་འདི་mRNA དང་དེ་ཚོ་ད་འགྲོ་སྟངས་གཅིག་པ་གཅིག་རྐྱང་ར། ད་ཅི་ད་གཅིག་པ་གཅིག་རྐྱང་ར། འོ་འདི་འདྲ་ཅིག་བཟོས་བྱས། ཨ་ནི་ག་རེ་བྱེད་ལབ་ན་ང་རང་ཚོ་གི་ཨ་ནི་པྲོ་ཊིན་མང་པོ་ཅིག་བཟོས་འདུག་འདི་འདྲ་འདི་བྱས་བྱས། ཨ་ནི་རའི་བོ་ཕྲ་གཟུགས་ལ་མཐུད། ཨ་ནི་པྲོ་ཊིན་འདི་ཚོ་བཟོས་འདུག་པྲོ་ཊིན་འདི་ཡང་ང་རང་ཚོ་གི་སྤྱིར་བཏང་གི་ཨ་ནི་འོ་མའི་ནང་ལོགས་ལ་པྲོ་ཊིན་ག་རེ་ག་རེ་ཡོད་རེད། ང་རང་ཚོ་གི་འོ་མའི་ནང་ལོགས་ལ་པྲོ་ཊིན་ཀེ་སིན་ལབ་དང་ལེག་ཊོ་ཧྥེ་རིན་ལ་སོགས་པ་འདི་ཚོ་མང་པོ་ཅིག་ཡོད་ར། འདི་ཚོ་ཚང་མ་ད་ཁོ་རང་ཚོ་གི་ད་བསྐྲུན་གྱི་འདུག་ར། འདི་བསྐྲུན་པ་བྱས། འདིའི་སྒང་ལ་ག་རེ་བྱེད་ལབ་ན། འདི་སྤྲི་རྫས་འདི་ཚོ་གིས་ག་རེ་བྱེད་ལབ་ན། ད་འདི་ལ་ཅེ་ནལ་སི་ལབ་ར། ང་ཚོ་རྒྱུ་ལམ་འདི་ཚོ་ཁ་ཕྱེ་གི་འདུག་རྒྱུ་ལམ་འདི་ལ་ག་རེ་ལབ་ན་སྤྱིར་བཏང་གི་ཨ་ནི་ཨ་ཡོན་སི་ལབ་ར། ཨ་ཡོན་སི། པོ་ཟི་ཊིབ་དང་ནེ་གེ་ཊིབ་ཡོད་དེ་ངས་ཅར་ཇི་ཡོད་མཁན་འདི་ཚོ་ནང་ལོགས་ལ་འཛུལ་བཅུག་གི་འདུག་ར། འདི་ཚོ་འདི་ག་རེ་ག་རེ་འདུག་ལབ་ན་ང་རང་ཚོའི་སྤྱིར་བཏང་གི་འོ་མའི་ནང་ལོགས་ལ་ཨ་ནི་ཀལ་ཤི་ཡམ་ཡོད་རེད་ལབ་བརྗོད་ར། ཀལ་ཤི་ཡམ་དང་མེག་ནི་ཤི་ཡམ། སོ་ཌི་ཡམ། པོ་ཊ་ཤི་ཡམ། ཨ་ནི་ད་ག་ནང་བཞིན་གྱི་ཕོ་སི་ཕེཊ་དང་ཨ་ནི་ཀློ་རའིཌ་འདི་ཚོ་ཨ་ནི་ནང་ལོགས་ལ་འཛུལ་བཅུག་གི་འདུག་ང་རང་ཚོའི་ར། འདི་འདྲ་ཅིག་འཛུལ་བཅུག་པ་བྱས། ཨ་ནི་སྒང་ལ་ད་དུང་ག་རེ་བྱེད་ལབ་ན་ཡང་ང་རང་ཚོ་ཡང་རྒྱུ་ལམ་གཞན་པ་ཅིག་ཁ་ཕྱེ་གི་འདུག་རྒྱུ་ལམ་འདི་ལ་ག་རེ་ག་རེ་འཛུལ་བཅུག་ལབ་ན་ང་རང་ཚོ་གི་ཨི་མིའུ་ནོ་གློ་བུ་ལིན་དང་ཨ་ནི་ཨེན་ཊི་བོ་ཌི་སི། ད་ང་རང་ཚོ་ཡི་ད་སྤྱིར་བཏང་གི་ད་ནད་འགོག་མ་ལག་ནད་འགོག་ནུས་པ་ཡོད་དེ་ངེས་ཀྱི་ཨ་ནི་སྤྲི་རྫས་རིགས་འདི་ཚོ་ཡོད་ར། འདི་ཚོ་ཡང་ནང་ལོགས་ལ་འཛུལ་བཅུག་འཛུལ་བྱས་ཨ་ནི་ག་རེ་བྱས་རེད་བྱས་ལ་ཨ་ནི་ག་རེ་ད་སྤུ་གུ་འོ་མ་འཐུང་དུས་ཙམ་པ་ལ་འདི་ཚོ་གྲས་འདི་ཚོ་ཕར་འགྲོ་ཡས་འདི་འདྲ་ཅིག་བྱས། འོ་འདི་འདྲ་བྱས་ནས་ད་ལགས་ད་འོ་མའི་འོ་སྐྱེད་སྤྲི་རྫས་འདི་ཐོག་མ་འདི་ཨ་ནི་གློད་བཅུག་གི་ཡོད་མ་རེད། དང་པོ་འདི་གློད་མ་བཅུག་ཡས་འདི་སུས་བྱེད་ལབ་ན་ཨར་ཁོའི་ནིའུ་ཀི་ལི་ཡ་སི་གིས་ཨ་ནི་ཨིན་ཧི་བི་ཊིང་ཧོར་མོན་ཅིག་གློད་ཀྱི་ཡོད་ར། ཡང་མིན་ན་ཌོ་པ་མིན་ལབ་ཡོད་ར། ཌོ་པ་མིན་འདི་གིས་ཨ་ནི་ལེག་ཊོ་ཊོབ་ལ་ག་རེ་བྱེད་ལབ་ན་པྲོ་ལེག་ཊིན་འདི་གློད་བཅུག་གི་ཡོད་མ་རེད། ད་འདི་བྱས་ལ་ག་རེ་བྱེད་ལབ་ན་ད་གལ་སྲིད་སྤུ་གུ་ཡོད་ད་སྤུ་གུ་སྐྱེས་ཚར་བ་ཆགས་སྐྱེ་བ་དང་འདི་འདྲ་ཅིག་གི་དུས་ཚོད་ཅིག་ལ་ང་རང་ཚོའི་གཟུགས་པོའི་ནང་ལོགས་ལ་ཨེས་ཊྲོ་ཇེན་གྱི་ལེ་ཝལ་ཞེ་པོ་ཅིག་འཕར་གྱི་ར། ཨེས་ཊྲོ་ཇེན་མོ་ཡི་སྨན་ཤེད། མོ་ཡི་སྨན་ཤེད་འདི་ག་རེ་བྱེད་ཀྱི་རེད། ཁོ་རང་ཚོ་ལ་སྐུལ་མ་ཅིག་བཏང་ར། གཉིས་པ་འདི་ལ་ཁོ་རང་ཚོ་ལ་ཡང་ག་རེ་ཌོ་པ་མིན་གློད་འདི་མཚམས་འཇོག་བྱེད་བཅུག་གི་ཡོད་རེད། འདི་ཨེས་ཊྲོ་ཇེན་གྱི་ལས་ཀ་གཉིས་བྱེད་ས། འདི་ལས་ཀ་བྱེད་དུས་ཙམ་ལ་པྲོ་ལེག་ཊིན་གློད་ཡས་ལ་སྐུལ་མ་ཞིག་བཏང་གི་འདུག་ཨ། ད་ག་ནང་བཞིན་གྱི་ཨ་ནི་ཡང་གཞན་པ་ག་རེ་ཡོད་ལབ་ན་ང་རང་ཚོ་གི་ཨ་ནི་ཐའི་རོ་ཊྲོ་ཕིན་རི་ལི་སིང་ཧོར་མོན་གྱིས་ཡང་ཁོ་རང་ལ་སྐུལ་མ་ཞིག་བཏང་གི་རེད། ད་ག་ནང་བཞིན་གྱི་སྤུ་གུ་སྐྱེས་ཚར་བའི་རྗེས་ལ་སྤུ་གུ་ལ་འོ་མ་སྤྲད་པའི་སྐབས་སུ་ལ་ཨ་ནི་འདི་ཡང་འདི་གིས་ཡང་ད་ང་རང་ཚོའི་ཀླད་པ་ལ་ད་སྐུལ་མ་ཞིག་བཏང་བྱས་ཨ་ནི་པྲོ་ལེག་ཊིན་གློད་ལ་འདི་འདྲ་ཅིག་ཕན་ཐོགས་ཡོད་འདུག་ར། འདི་འདྲ་བྱས་བྱས་ང་རང་ཚོའི་པྲོ་ལེག་ཊིན་གློད། པྲོ་ལེག་ཊིན་འདི་ཡང་ད་ཁྲག་གི་བརྒྱུད་ནས་ད་ང་རང་ཚོ་གི་ཨ་ནི་མེ་མ་རི་གི་ལེན་ཌི་ལབ་ར། འདི་ལ་སླེབས་བྱས་ར། འདི་ལ་སླེབས་ནས་ཨ་ནི་ག་རེ་བྱེད་ཀྱི་རེད། ཁོ་རང་ཚོ་གི་ད་འདི་ག་ལབ་རེད། འགྱུར་བ་མང་པོ་ཞེ་པོ་ཞིག་འགྲོ་གི་རེད། ནང་ལོགས་ལ་ད་སྣེ་ལེན་པ་འདི་ཚོ་མཉམ་དུ་མཐུད་བྱས་ཨ་ནི་འགྱུར་བ་མང་པོ་ཞིག་འགྲོ། ད་རྫས་ཀྱི་འགྱུར་བ་ཞིག་འགྲོ་དུས་ཙམ་ལ་སྤྱིར་བཏང་གི་ག་རེ་ཕོ་སི་ཕེཊ་མཐུད་རེས་ཟེར་ཡོད་ར། ཕོ་སི་ཕེཊ་འདི་མཐུད་བྱས་ཨ་ནི་ཁོ་རང་ཚོ་ག་པར་འགྲོ་ཡོད་ལབ་ན་ང་རང་ཚོ་གི་ག་ལབ་རེད། ལྟེ་སྙིང་ནང་འགྲོ། ལྟེ་སྙིང་ལ་འགྲོ་བྱས་ཨ་ནི་ང་རང་ཚོ་གི་ཕབ་བཤུ་དང་ཕབ་བསྒྱུར་བྱེད་བྱས་ཕབ་བཤུ་བྱེད་བྱས་ཨ་ནི་ཕྱི་ལོགས་ལ་སླེབས་ནས་ཨ་ནི་རའི་བོ་ཕྲ་གཟུགས་རྣམས་མཐུད་བྱས་ཕབ་བསྒྱུར་བྱེད། ཨ་ནི་ག་རེ་སྤྲི་རྫས་ངེས་ཅན་ཞིག་བཟོས་ཡོད་རེད། སྤྲི་རྫས་འདི་ཚོ་ག་རེ་ང་རང་ཚོ་གི་འོ་མའི་ནང་ལ་ཡོད་པའི་ཀེ་སིན་དང་ཨ་ནི་ལེག་ཊོ་ཧྥེ་རིན་ལབ་མཁན་འདི་ཚོ་གི་སྤྲི་རྫས་འདི་ཚོ་བཟོས་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ག་རེ་ཁོ་རང་ཚོ་གི་འདི་སྤྲི་རྫས་འདི་ཚོ་གི་ག་རེ་བྱེད་ཀྱི་རེད། རྒྱུ་ལམ་ཁ་ཤས་ཅིག་ཁ་ཕྱེ་ཡོད་རེད། རྒྱུ་ལམ་གཅིག་འདི་ག་རེ་ལབ་ན་ང་རང་ཚོ་གི་ཨ་ཡན་སི་འདི་ཚོ་ནང་ལོགས་འཛུལ་བཅུག་ཡོད་རེད། ད་ག་ནང་བཞིན་གྱི་རྒྱུ་ལམ་གཅིག་འདི་ང་རང་ཚོ་གི་ཨ་ནི་སྤྲི་རྫས་གཟུགས་པོའི་ནང་ལོགས་ལ་ཡོད་ར། སྤྲི་རྫས་ཡོད་དེ་ངེས་ཀྱི་དེ་ཚོ་ཅིག་ཡང་ནང་ལོགས་ལ་འཛུལ་བཅུག་ཡོད་རེད། བྱས་ཙང་ང་རང་ཚོ་གི་ད་ སྤུ་གུ་ལ་མཁོ་ངེས་དགོས་པའི་གི་ཅ་ལག་དེ་ཚོ་ཡོད་ར། སྤུ་གུ་ད་ལྟ་དམར་འབྱར་ཡིན་དུས་ཙམ་པ་ལ་ཁོ་རང་ཚོ་ད་དེ་ག་ལབ་ར། ཕྱི་གི་ཁོར་ཡུག་འདི་སྲུང་སྐྱོབ་བྱེད་དགོས་དུས་ཙམ་པ་ལ་སྲུང་སྐྱོབ་བྱེད་ཆེད་ལ་འདི་བྱས། ད་ག་ནང་བཞིན་གྱི་ཁོ་རང་ཚོ་ཡང་རོ་བཅུད་རག་ཡ་ཅིག་དེ་འདྲ་ཅིག་ཚང་མ་ད་དེ་འདྲ་བྱས་ནས་ད་བསྐྲུན་གྱི་ཡོད་རེད། འོ་ད་འདི་ང་ཚོ་གི་ད་དེ་ག་རང་ཡིན་ར། དེ་གམ་ཅིག་རང་ཡིན་ར། ང་རང་ཚོ་དེ་རིང་growth hormone དང་ཨ་ནི་ང་རང་ཚོ་དེ་རིང་growth hormone དང་ཨ་ནི་prolactin དེ་ཚོ་གཉིས་སྐོར་ལ་གཅིག་པོ་ཕྱིན་ར། མདོར་བསྡུས་ཅིག་གཅིག་པོ་ཕྱིན། ཨ་ནི་ཐུགས་རྗེ་གནང་ཚང་མ་ལ།